ཡ་ད་ང་ཚོ་ཁ་སང་སྨོན་སེམས་འཇུག་སེམས་ནི་མཚམས་དེ་འཇུག་སེམས་དེ་ཁ་སང་དེ་ཡིན་པ། ད་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ། ཨ་ནི་བདེ་བ་མཐའ་དག་ལ་བཀོད་ཡག་གི་ཆེད་དུ། ཨ་ནི་རང་ཉིད་མངོན་པར་རྫོགས་པར་སངས་རྒྱས་གོ་འཕང་ཅིས་ཀྱང་ཐོབ་པར་ཤོག་བསམ། དེ་ཡང་ནི་ཚེ་འདས་བླ་མའི་གི་དྲུང་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་དུ་བཞག་ནས། ཨ་ནི་སྔོན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དང་པོ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་ཚོགས་བསགས། སྤྱོད་པ་བསླབ། མཐར་མངོན་པར་རྫོགས་པར་སངས་རྒྱས་སེམས་ཅན་གྱི་དོན་བྱས་པ་བཞིན་དུ། ཨ་ནི་རང་གིས་ཀྱང་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་དུ་བཞག་ནས་དེ་བཞིན་དུ་དཔེ་ལ་བླངས་ནས། རང་གིས་ཀྱང་བྱང་ཆུབ་ཀྱི་སེམས་བསྐྱེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་བ་ལ་བཀོད་པའི་དམ་བཅའ་བཞག་སེམས་ཅན་སངས་རྒྱས་ས་ལ་བཀོད་ཡག་གི་ཆེད་དུ་རང་ཉིད་དང་པོ་སངས་རྒྱས། དེ་ནས་སེམས་ཅན་གྱི་དོན་བྱེད་ཡག་གི་ཆེད་དུ་ཨ་ནི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ཡ་དེ་སྤྱོད་འཇུག་སེམས་ཟེར་དེ་རུ་ད། བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་ཡག་གི་དམ་བཅས་པས། ཨ་ནི་མི་མཐུན་ཕྱོགས་རྩ་ལྟུང་18་དང་ཉེས་བྱས་46་སྲོག་ལ་ཐུག་ཀྱང་སྤང་གི་ཡིན་ཟེར་ཡ་ཅིག་སྒྲུབ་པའི་བསླབ་པ་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལས། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྔོན་ག་འདྲའི་བསླབ་པ་ནང་བཞིན་གྱི་ངས་ཀྱང་བསླབ་ཀྱི་ཡིན་ཟེར་ནས་ཨ་ནི་ཁས་ལེན་དམ་བཅའ་བྱས་ནས། ཨ་ནི་རང་ཉིད་ཀྱི་བྱང་ཆུབ་སེམས་བསྐྱེད་པའི་སྒོ་ནས་དེ་ནས་སྤྱོད་པ་ལ་བསླབ་ཚུལ་དེ་འགྲོ་བསྡད་ཡོད་རེད། ད་འཇུག་སེམས་ཟེར་དེ་རེད། བསྐྱར་ཞིབ་བྱས་པ་ཡིན་ན་ད་དེ་འཇུག་སེམས་ལ་བསླབ་ཡག་གི་སྤྱོད་པ་ལ་འཇུག་ཡག་གི་སྤྱོད་པ་དེ་ག་རེ་རེད། སངས་རྒྱས་ཀྱི་ཁོ་བསམ་པ་བཟང་པོ་ཙམ་གྱིས་སངས་རྒྱས་གོ་འཕང་ཐོབ་མ་ཐུབ་པ། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ། ཨ་ནི་ཚོགས་གཉིས་རྫོགས་དགོས་རེད། ཨ་ནི་རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས། གཞན་དོན་གཟུགས་སྐུ་འགྲུབ་ཡག་གི་ཆེད་དུ་བསོད་ནམས་ཀྱི་ཚོགས། རང་དོན་ཆོས་སྐུ་འགྲུབ་ཡག་གི་ཆེད་དུ་ཡེ་ཤེས་ཀྱི་ཚོགས། དེ་གཉིས་དུ་བསྡུས་པ་ཡིན་ན་ནི་སྦྱིན་སོགས་ཕར་ཕྱིན་དྲུག་ནང་འདུས་བསྡད་པ། སེམས་ཅན་གྱི་དོན་མཐར་ཕྱིན་པར་བྱེད་མཁན་གྱི་རྫོགས་པའི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་འབྲས་བུ་དེ་འདྲ་ཕུན་སུམ་ཚོགས་པ་ཐོབ་པ་ལ་རྒྱུ་ཕུན་སུམ་ཚོགས་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ་ཚུར་བསྡུས་ན་ཕར་ཕྱིན་དྲུག་ནང་འདུས་བསྡད་པ་རེད་བ། དེ་ཁ་སང་མར་ཞུས་བསྡད་ཡོད་རེད། ད་ང་རང་ཚོ་རྒྱལ་སྲས་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་ཡག་གི་ད་དེ་ཁས་ལེན་བྱས་ནས་བསླབ་དགོས་ཀྱི་ཡོད་རེད། སྨོན་ལམ་ཚོགས་ཆེན་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཁ་སང་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ནང་ནས་སྦྱིན་པ་དེ་ཕྱིན་པ་རེད་བ། སྦྱིན་པ། ཨ་ནི་ཚུལ་ཁྲིམས། བཟོད་པ། བརྩོན་འགྲུས། དེ་རིང་བརྩོན་འགྲུས་སླེབས་ཡོད་རེད། ད་དེ་བྱེད་དུས་སྒང་ལ་བསོད་ནམས་ཀྱི་ཚོགས་ཟེར་ཡ་དེ་སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། ད་དེ་གས་དེ་སངས་རྒྱས་ཀྱི་སྐུ་མཚན་བཟང་པོ་32་དཔེ་བྱད་བཟང་པོ་80། འོ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་འགྲུབ་ཡ་དེ་གས་བྱུང་དགོས་རེད། སྦྱིན་པ་བཏང་བ་ལ་བརྟེན་ནས་སངས་རྒྱས་ག་འདྲ་བྱས་ནས་ཡང་ཨ་ནི་དཔལ་འབྱོར་ནམ་མཁའི་མཛོད་ལ་མངའ་བརྙེས་བསྡད་པ་ཅིག་ཚུལ་ཁྲིམས་བསྲུངས་པ་ཡིན་ཙང་ཨ་ནི་ཅིག་སངས་རྒྱས་ཀྱི་སྐུ་ང་ཚོ་མངོན་མཐོ་གི་མངོན་མཐོ་གི་རྒྱུ་ཡང་ཚུལ་ཁྲིམས་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་སངས་རྒྱས་ཀྱི་སྐུ་མཚན་བཟང་32་དཔེ་བྱད་བཟང་པོ་80་དེ་མངོན་མཐོའི་གོ་འཕང་ཡིན་ཙང་ཚུལ་ཁྲིམས་ཀྱིས་གྲུབ་ཡོང་གི་རེད། ཨ་ནི་དེ་ཚུལ་ཁྲིམས་ཀྱི་མངོན་མཐོ་ཙམ་དུ་མ་ཟད་ཨ་ནི་སངས་རྒྱས་ཀྱི་སྐུ་མཐོང་ན་མི་མཐུན་པ་མེད་པ་ཤིན་ཏུ་མཛེས་པ་ཡིད་དུ་འོང་བ་དེ་བཟོད་པས་གྲུབ་ཡོང་གི་རེད། བཟོད་པ་ཟེར་གི་དེ། འོ་དེ་ནི་སངས་རྒྱས་ཀྱི་མཛད་པ་མཐར་ཕྱིན་པ་རླབས་ཆེན་པོ་དེ་བརྩོན་འགྲུས་ཀྱིས་གྲུབ་ཡོང་གི་རེད། དེ་ནས་བསམ་གཏན་དེ་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཚོགས་གཉིས་ཀ་བྱས། ཕར་ཕྱིན་དྲུག་པ་ཤེས་རབ་ཀྱི་ཕར་ཕྱིན་ཟེར་མཁན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡེ་ཤེས་ཀྱི་ཚོགས། ཨ་ནི་སངས་རྒྱས་འཕགས་པའི་སྐྱོན་ཀུན་ཟད་དགོས་ཡ། ཨ་ནི་ཡེ་ཤེས་རྣམ་མཁྱེན་ཕུན་སུམ་ཚོགས་པ་ཇི་ལྟ་ཇི་སྙེད་སྟོན་པའི་ཡེ་ཤེས་རྒྱུད་ལ་སྐྱེ་ཡག་གི་ཆོས་སྐུ་འགྲུབ་ཡག་གི་རྒྱུ་གཙོ་བོ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཡོང་དགོས་ཀྱི་རེད། དེ་ཡིན་ཙང་ད་ཁ་སང་ང་ཚོ་ཕྱིན་ཚར་བ་དེ་ནང་ལ་སྦྱིན་པ་ཟེར་ཡ་དེ། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཕར་སེམས་ཅན་ལ་བཏང་བ་ལ། སེར་སྣ་གི་ཀུན་དཀྲིས་མེད་པ་ག་རེ་ཡིན་ན་བཏང་ཐུབ་ཡ་དེ། གཏོང་ཕོད་ཅན་གྱི་བསམ་པ་དེ་ལ་སྦྱིན་པ་ཟེར། ཚུལ་ཁྲིམས་ཟེར་དེ་རང་གི་སྒོ་གསུམ་གྱི་ཉེས་སྤྱོད་ལ་འཇུག་མི་ཐུབ་པ། རང་གི་སྒོ་གསུམ་ལུས་ངག་ཡིད་གསུམ་དེ་ཉེས་པའི་སྤྱོད་པ་ལ་མི་འཇུག་པ། ཨ་ནི་བདག་པོ་བརྒྱབ་ནས་སྲུང་ཡ་དེ་ལ་ཚུལ་ཁྲིམས་སྲུང་ཟེར། ཁྲིམས་སྲུང་ཡ་དེ་རེད། ད་དེ་ནི་བཟོད་པ་ཟེར་དུས་རང་གིས་གཞན་ལ་ཕར་གནོད་པ་མི་བྱེད་པ་ཉེས་སྤྱོད་དེ་བསྲུངས་པ་མ་ཚད་སྒོ་གསུམ་དེ་བསྲུངས་པ་མ་ཚད་གཞན་གྱིས་ཚུར་ག་རེ་གནོད་པ་བྱས་ནས་ཡང་དགྲ་གིས་གནོད་པ་བྱས་པ་ཡིན་ན་འདྲ་ན་ཚ་གིས་ཡིན་ན་འདྲ། ད་ཆོས་བྱེད་པའི་སྐབས་སུ་དཀའ་ངལ་ག་འདྲ་ཅིག་སྤྲད་སོང་ན་གང་ག་ལ་གདོང་ལེན་བྱེད་ཐུབ་ཡ་བཟོད་པ་སྒོམ་ཟེར་ཡ་དེ་རེད། ཕྱི་ལོགས་ནས་ཚུར་གནོད་པ་བྱུང་ན་གནོད་པ་གིས་མི་བརྫི་བ་གནོད་མི་ཐུབ་ཡ་དེ་བཟོད་པ་རེད། ད་ཁ་སང་དེ་ཚོ་ཇི་ཏེ་སི་མ་དབྱེ་བ་དང་བཅས་པ་ཞུས་ཟིན་པ་བཅས་བསྐྱར་བཤད་སོང་འདྲ་ཞུ་གི་ཡོད། ད་དེ་ནས་བཟོད་པའི་སྒོ་བ་ནི་ད་ལྟ་ང་ཚོ་བརྩོན་འགྲུས་ཟེར་ཡ་དེ་རེད། བརྩོན་འགྲུས་ཟེར་ཡ་དེ་དགེ་བའི་བྱ་བ་ལ་སྤྲོ་ཡི་སེམས་པ་དེ་ལ་བརྩོན་འགྲུས་ལབ་གི་ཡོད་རེད་བ། ང་ཚོ་ནམ་རྒྱུན་སློབ་སྦྱོང་བྱས་ནས་ཨུ་ཚུགས་རྒྱག་ཡ་དེ་འབད་རྩོལ་བྱེད་པ་དེ་ལ་བརྩོན་འགྲུས་ལབ་སྟེ། སྤྱིར་བཏང་བརྩོན་འགྲུས་ཟེར་མཁན་དེ་ལ་འབད་རྩོལ་ཡོང་གི་རེད། དཀའ་ལས་རྒྱག་གི་ཡོད་རེད། རེད་དེ་གཙོ་བོ་བརྩོན་འགྲུས་ཟེར་མཁན་དེ་འབད་བརྩོན་དང་དཀའ་ལས་ལབ་དགོས་ཡོད་མ་རེད་ད། དེ་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ད་ཁོ་བརྩོན་འགྲུས་ཚ་པོ་ཡོད་རེད་ཟེར་ཨུ་ཚུགས་བཅག་ནས་རྒྱག་མཁན་དེ་ལ་བརྩོན་འགྲུས་ལབ་གི་འདུག་མ་དེ། དཔེ་ཆ་ནང་བྱས་པ་ཡིན་ན་བརྩོན་འགྲུས་ཟེར་མཁན་དེ་སོ་སོ་དགེ་བའི་བྱ་བ་ལ་སྤྲོ་ཡི་སེམས་པ་དེ་རེད། མདོར་ན་བྱང་ཆུབ་ཀྱི་སེམས་དང་རྒྱལ་སྲས་སྤྱོད་པ་ལ་བསླབ་ཡག་གི་དབྱིངས་དེ་རེད། ད་དེང་སང་དེ་གོ་བདེ་ས་རེད། ཆོས་བྱེད་ཡ་ལ་དབྱིངས་ཀྱི་འདུག་བ། དགའ་པོ་ཅིག་འདུག་བ། སྤྲོ་བ་ཅིག་འདུག་བ། འོ་དེ་ལ་ཨ་ནི་བརྩོན་འགྲུས་ལབ་དགོས་རེད། དགེ་གང་གང་ལ་སྤྲོ་བ། དེའི་བྱ་བ་ལ་སྤྲོ་བ་དེ་ལ་བརྩོན་འགྲུས་ལབ་དགོས་རེད། ད་སྤྲོ་བ་དེ་ཡོད་ན། ཨ་ནི་ལུས་ངག་གི་འབད་རྩོལ་དེ་ལ་ཞེ་པོ་ཅིག་ཤུགས་ཆེན་པོ་ཡོང་གི་རེད། ད་ཐང་མ་ཆད་ཡ། ནང་ལ་སྤྲོ་བ་དང་བརྩོན་འགྲུས་ཡག་པོ་ཡོད་ན་ནི་ག་ཚོད་ཚོད་དཀའ་ལས་བརྒྱབ་ན་དེ་ལས་ག་རེ་རེད། ང་ཚོ་ཐང་ཆད་མ་འགྲོ་ཡ། ཨོ་དེ་འདྲ་ཡོང་གི་ཡོད་རེད། ད་བརྩོན་འགྲུས་ཟེར་མཁན་དེ། ད་དེ་སྐབས་དེ་བརྩོན་འགྲུས་དེ་དགེ་བ་ལ་སྤྲོ་བ་ཙམ་དུ་མ་ཟད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ནང་ནས་རླབས་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། བརྩོན་འགྲུས་དེ། སྤྱིར་བཏང་ང་ཚོ་བརྩོན་འགྲུས་ཕལ་པ་ལས་བྱང་ཆུབ་སེམས་དཔའི་སྦྱིན་སོགས་ཕར་ཕྱིན་དྲུག་ནང་གི་བརྩོན་འགྲུས་དེ་ཧ་ཅང་གི་མི་སྙིང་སྟོབས། གྲངས་མེད་བསྐལ་པ་གསུམ་ལ་ཕར་ཚོགས་བསགས་པ། སེམས་ཅན་གཅིག་གི་དོན་དུ། ཨ་ནི་སོ་སོ་འབད་རྩོལ་བྱས་ནས་དམྱལ་བ་ལྟ་བུ་དེ་གནས་དགོས་ན་ཡང་བསྐལ་པ་མང་པོ་གནས་ཐུབ་བསམ་པའི་སྙིང་སྟོབས་དེ་འདྲ་ཅིག་དགོས་ཀྱི་རེད། ད་ལྟ་ཕར་ཕྱིན་དྲུག་གི་ནང་གི་བྱང་ཆུབ་སེམས་དཔའི་བསླབ་ཡག་གི་བརྩོན་འགྲུས་དེ་ང་ཚོ་སྨོན་ལམ་རྒྱག་ན་དེ་འདྲ་ཅིག་རྒྱག་དགོས་ཀྱི་རེད་ད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བླ་མ་མཆོད་པ་གི་བྱིན་རླབས་སྤུངས་ཤིང་གི་གསོལ་འདེབས་ནང་ལ་དེ་འདྲ་འདུག་བ། བརྩོན་འགྲུས་ཀྱི་མཚན་ཉིད་སོགས་རེད་ད། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱི་མཚན་ཉིད་དེ་རེད་ད། ད་སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ཚན་གྱི་བརྩོན་འགྲུས་དེ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོ་སྙེད་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར། ད་དེ་རིང་ང་ཚོ་བཤད་བསྡད་ཡག་བརྩོན་འགྲུས་དེ་རེད། མ་གཏོགས་དགེ་བ་གང་ཡང་རུང་བ་ཅིག་ལ་སྤྲོ་བ་ཡོད་པ་དེ་ཉན་ཐོས་དང་ཚང་མ་ལ་ཡོང་ཆོག་གི་ཡོད་རེད། དེ་བརྩོན་འགྲུས་དེ་ཕར་ཕྱིན་དྲུག་གི་ནང་གི་བརྩོན་འགྲུས་དེ་མ་རེད། སྦྱིན་སོགས་ཕར་ཕྱིན་དྲུག་གི་བརྩོན་འགྲུས་དེ་བླ་མ་མཆོད་པ་ནང་གི་གསུངས་པ་ནང་བཞིན། སེམས་ཅན་རེ་རེ་གི་ཕྱིར་ཡང་ཟེར་དུས་སེམས་ཅན་གཅིག་གི་ཆེད་དུ་བྱང་ཆུབ་སེམས་དཔའི་བརྩོན་འགྲུས་དེ། སེམས་ཅན་གཅིག་གི་ཆེད་དུ་སེམས་ཅན་དེ་གི་དོན་བྱེད་ཡག་དང་སེམས་ཅན་དེ་གི་དོན་དག་ལ་གལ་སྲིད་དམྱལ་བ་ནང་འགྲོ་དགོས་ན། མེ་ནང་དམྱལ་བའི་གི་མེ་ནང་བསྐལ་པ་བསྐལ་པ་མང་པོ་གནས་དགོས་ན་ཡང་། ད་དུང་སེམས་ཅན་དེ་ཡི་ཆེད་དུ། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་ཨ་ནི་སྙིང་རྗེ་གི་དབང་གིས་སྐྱོ་བ་མེད་པ། ཐང་མ་ཆད་ཡ། ཞུམ་མ་འགྲོ་ཡ། དེ་འདྲའི་གི་བརྩོན་འགྲུས་དེ་རླབས་ཆེན་པོ་ཞིག་གསུང་གི་ཡོད་རེད། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཟེར་བྱེད་སྟངས་ད་བྱང་ཆུབ་སེམས་དཔའི་སྨོན་ལམ་དེ་ཚད་མེད་པ་ཅིག་སྐྱོན་བཞག་རེད་མ་གཏོགས་སེམས་ཅན་གཅིག་གི་ཆེད་དུ་མེ་ནང་བསྐལ་པ་ལ་གནས་དགོས་ཡ་ཡོད་མ་རེད་ག། སེམས་ཅན་རེ་རེ་གཅིག་གི་ཆེད་དུ་རེ་རེ་གི་ཆེད་དུ། ཨ་ནི་དོན་དག་ཆེན་པོ་ཅིག་སྒྲུབ་དགོས་དགོས་ན་ཡང་། མེ་ནང་བསྐལ་པ་རྒྱ་མཚོ་གནས་ནས་ནི་སེམས་ཅན་དེ་གི་དོན་བྱེད་དགོས་ན་ཡང་ད་དུང་། ཨ་ནི་ཞུམ་པ་མེད་པ། སྙིང་རྗེ་གིས་མི་སྐྱོ་བ། སྡུག་བསྔལ་གྱི་ཚོད་ཟིན་མ་ཐུབ་པ། ད་ལྟ་བརྩོན་འགྲུས་བརྩམ་ཡ་ལམ་ལ་འབད་ཡག་གི་སྤྲོ་བ་དེ། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས་ཟེར། བླ་མེད་བྱང་ཆུབ་ཀྱི་གོ་འཕང་ལ་བརྩོན་པས་བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར། ད་ང་ཚོ་སྦྱིན་སོགས་ཕར་ཕྱིན་དྲུག་གི་བརྩོན་འགྲུས་ལ་ཉམས་ལེན་བྱས་པ་ཡིན་ན་སྨོན་ལམ་དེ་འདྲ་རྒྱབ་དགོས་ཀྱི་རེད། བརྩོན་འགྲུས་ཀྱི་ཉམས་ལེན་ཟེར་དེ་སངས་རྒྱས་གོ་འཕང་དེ་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཟེར་དེ་བསྐལ་པ་གྲངས་མེད་པ་ལ་ཕར་འབད་དགོས་ནས་ངས་འབད་ཀྱི་ཡིན་བསམ་པ། བློ་ཞུམ་གྱི་མིན་བསམ་པ་དེ། ད་བརྩོན་འགྲུས་དེ་དང་པོ་ཤེས་པ་ལ་ང་རང་ཚོ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་ལེ་ལོ་ཟེར་ཡ་ཅིག་རེད། བརྩོན་འགྲུས་ཟེར་མཁན་དེ་གི་སྤང་བྱ་ག་རེ་ལེ་ལོ་རེད། ལེ་ལོ་དེ་ལ་གསུམ་ཡོད་རེད། ལེ་ལོ་གསུམ་ཡོད་པ་ཡིན་ཙང་དེ་གི་གཉེན་པོ་ལ་བརྩོན་འགྲུས་གསུམ་ཡོང་གི་རེད། ལེ་ལོ་གསུམ་དེ་ག་རེ་རེད་ཟེར་ན། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་ཅིག་རེད། བྱ་བ་ངན་པ་ལ་ཞེན་ཟེར་ན་བྱ་བ་ང་ཚོ་འཇིག་རྟེན་གྱི་བྱ་བ་ཕལ་པ་ལ་མགོ་འཁོར་འགྲོ་ཡ་དེ་ལ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་རེད། དཔེར་ན་བྱ་བ་ངན་པ་ཟེར་ན་ད་ངན་པ་བརྩི་གི་ཡོད་རེད། ད་འཇིག་རྟེན་པ་གིས་ངན་པ་མ་བརྩི་ན་ཡང་གང་ལྟར་ཆོས་ཕྱོགས་ནས་བལྟས་པ་ཡིན་ན་བྱ་བ་ངན་པ། འཇིག་རྟེན་གྱི་བྱ་བ་དཔེར་ན་ཞིང་ཁ་ལས་ཀ་ཅིག་ཡིན་ན། མི་ཚེ་ཁོ་རང་ཞིང་ཁ་ལ་ལྷག་འགྲོ་གི་རེད་གོ། ཞིང་ཁ་ཚང་བཞག་ཡ་གང་ཡོད་མ་རེད། ད་ད་ལོ་ཡི་བཏབ། ལོ་རྗེས་མ་ཡི་བཏབ། ཡག་ན་བཏབ། མ་ཡག་ན་བཏབ། རེ་བ་འདྲ་ཅིག་བརྒྱབ་ནས་ཁོ་བཏབ་ནས། དེ་ལས་ཁ་བྲལ་ཐུབ་ཀྱི་མ་རེད། འབྲོག་པ་འདྲ་ཅིག་ཡིན་ན་སེམས་ཅན་གྱི་སྐུ་དྲིན་ལ་དེ་རིང་ཡིན་འགྲོ། སང་ཉིན་ཡིན་འགྲོ། དགོང་དག་ཡིན་འགྲོ། ཞོགས་ཀས་ཡིན་འགྲོ། སེམས་ཅན་རང་གི་སྐུ་དྲིན་ལ་དེ་འདྲ་བྱས་ནས་ཁོ་མི་ཚེ་རྫོགས་འགྲོ་གི་རེད། དེ་ལས་ཡར་ཁ་བྲལ་ཡ་ཡོད་མ་རེད། དཔེ་སྤང་ཐུབ་ཀྱི་མ་རེད། ལས་སླ་པོ་ཡོད་མ་རེད་ད། ང་ཚོ་བོད་ལ་དེ་འདྲ་ཟེར་གྱི་རེད་བ། ད་འབྲོག་པ་དེ་ཚོ་ཨ་ནི་ལྷ་ས་ལ་ཇོ་འཇིག་ཐེངས་མ་གཅིག་ཡ་དཀའ་ལས་ཁག་པོ་ཞེ་པོ་བྱེད་ཀྱི་རེད་བ། ད་འབྲོག་པ་ཅིག་ན། སེམས་ཅན་དེ་ཟླ་བ་གཅིག་འདྲ་ཅིག་བཞག་ནས་ཇོ་འཇིག་ཕྱིན་དགོས་ན་དཔེ་མ་སྲིད་དཀའ་ལས་ཡོད་རེད་ད། སེམས་ཅན་ཉི་མ་རྟག་པར་འཚོ་དགོས་རེད་བ། ཨ་ནི་དེ་བློས་འཁེལ་གྱི་མ་རེད། ཁོ་རང་སེམས་ཅན་ལ་དགའ་པོ་ཡོད་རེད་བ། འབྲོག་པ་ཟེར་མཁན་དེ། ང་ཇོ་འཇིག་འགྲོ་ཟླ་བ་གཅིག་འགོར་ན་སེམས་ཅན་སུས་འཚོ་གི་རེད། ག་འདྲ་བྱས་རེད་བསམ་སེམས་ཁྲལ་བྱས་དེ་རེད། བྱ་བ་ངན་པ་རེད་དོ་ཁོ། བོད་ལ་འདྲ་ཅིག་ནི་ང་ཚོ་ལྷ་ས་ཇོ་འཇིག་ཟེར་མཁན་ཐེངས་མ་གཅིག་ངེས་པར་དུ་འགྲོ་ག་བྱེད་ཀྱི་རེད་བ། ད་ཇོ་འཇིག་ཅིག་མ་སླེབས་ན་ཁོ་ལྷ་སའི་ཇོ་བོ་མཇལ་ཡོད་མ་རེད་ཟེར་གྱི་རེད་བ། འོ་དེ་འདྲའི་གི་དཔེ་དེ་བྱ་བ་ངན་པ་ཟེར་དེ་འབྲོག་པ་འདྲ་ཅིག་ཡིན་ན་སེམས་ཅན་གྱི་རང་ལ་ལྷག་འགྲོ་གི་རེད་ཁོ། བྱང་ཆུབ་ཀྱི་སེམས་སྐྱེ་ཡ་དང་དེ་འདྲའི་བློ་སྦྱོང་བྱེད་ཡ་དང་འདི་འདྲ་ཆོས་ཐོས་པ་བཙལ་ཡ་དེ་ག་བ་ག་བ། ད་ང་རང་ཚོ་དེ་ཆ་རྐྱེན་ཡག་པོ་རེད་འདུག་བ། དེ་འདྲ་བྱས་བྱ་བ་ངན་པ་ལ་ཞེན་འགྲོ་ན་ཚོང་རྒྱག་མཁན་ཅིག་ན་ཚོང་རང་ཁེ་རང་གི་དོན་དག་ལ་དཔེ། ད་ཚོང་པ་ཆེ་བ་དེ་ཚོ་ལ་ད་ངོ་མི་ཆོག་མི་གནང་རེད། ད་ལེ་ལོ་ཆེན་པོ་ཅིག་རེད། འོ་ད་དེ་ནི་ཁོ་ཁེ་ས་ཡ་དང་ས་ཡ་དང་ཀ་རོ་དང་ཀ་རོ་དང་གཏན་གྱི་ནི་འཛམ་བུ་གླིང་ཁོ་རང་ལ་དབང་རེད་ནས་ད་དུང་ཅིག་ཁེ་དགོས་ཡ་ཅིག་དགོས་རེད་དོ། དེ་འདྲས་ཀྱིས་ནི་ཚོང་ལ་ཞེན་འགྲོ་ལ་བྱ་བ་ངན་པ་ལ་ཞེན་པ་དེ་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ། ལེ་ལོ་ཟེར་ཡ་དེ་དེ་འདྲ་ཡོད་རེད། ད་ག་ནང་བཞིན་གཉིས་པ་དེ་ག་རེ་རེད་ཟེར་ན་སྒྱིད་ལུག་པའི་ལེ་ལོ་ཟེར་ཡ་ཅིག་རེད། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་ད་སང་ཉིན་བྱེད་དགོས་སང་ཉིན་བྱེད་དགོས་ཟེར་ཡང་སང་རེད། ལོ་ཆུང་ཆུང་ཡིན་ན། ཏོག་ཙམ་ལོ་རྒན་གོག་བྱེད་དུས་བྱེད་དགོས་འདྲ་བསམ། ཨ་ནི་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་སང་ཉིན་ཕར་བཞག་ཕར་བཞག་བྱས་ནས་ནི་རེ་ཞིག་རྫོགས་འགྲོ་ཡ་དེ་རེད། དེ་ལ་སྒྱིད་ལུག་པའི་ལེ་ལོ་ཟེར་གི་རེད། ད་ལེ་ལོ་ང་རང་ཚོ་ད་ལྟ་བྱང་ཆུབ་སེམས་དཔའི་བློ་སྦྱངས་པའི་སྐབས་སུ་སྡུག་ཤོས་དེ་ག་རེ་ཟེར་ན་ཕྱོགས་གཅིག་དེ་ཡང་འདི་རེད་ད། བདག་ཉིད་ལ་འཇུག་པའི་ལེ་ལོ་དེ་རེད། ད་གའི་ལེ་ལོ་གཞན་དག་ནང་ལྷུང་དུ་ན་ཡང་ཡང་བྱང་ཆུབ་སེམས་ཀྱི་གདམས་ངག་ཡོད་ན་བསམ་བློ་བཏང་སྟངས་ཅིག་ཡོད་ན་ཁོ་ཞིང་པ་ཡིན་ན་ཞིང་པ་བྱེད་ཀྱི་བྱེད་ཀྱི་བྱང་ཆུབ་སེམས་སྒོམ་ཡ། འབྲོག་པ་ཡིན་ན་ཡང་འབྲོག་པ་སེམས་ཅན་འཚོ་གི་འཚོ་གི་ལ་བྱང་ཆུབ་སེམས་སྒོམ་ཡ། དེ་གཉིས་དེ་བྱ་བ་བཞག་མ་ཐུབ་ན་ཡང་དེ་ན་ཐེག་པ་ཆེན་པོའི་ཆོས་ཕར་ཁེལ་ཡ་ཡོད་རེད། རེད་དེ་བདག་ཉིད་གཉིས་པའི་ལེ་ལོ་སླེབས་སོང་ན་ད་ཚར་རེད། བདག་ཉིད་གཉིས་པའི་ལེ་ལོ་ཟེར་དེ་ག་རེ་སོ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 ་གི་འཇོན་ས་མ་རེད་བསམ་པ་བློ་ཞུམ་བསྡད་པ་དེ་རེད། ད་དེ་དང་ཆོས་བྱེད་ཆོག་གི་འདུག་བྱང་ཆུབ་ཀྱི་སེམས་དང་སེམས་ཐག་རེད་ཤག་བསམ་ས་འབྱོར་བ། ད་གྲངས་མེད་བསྐལ་པ་སོང་སྟེ་ག་པ་ག་པ། ད་ངའི་ཐོག་དེ་ཡོང་ས་མ་རེད་བསམ་པ་ཅིག་འདུག་འོ་དེ། སྡུག་ཤོས་དེ་རེད། ད་སོ་སོ་སོ་ལ་བརྙས་བཅོས་བྱས་རེད། བདག་ཉིད་ལ་བརྙས་པ་ཟེར་ན་རང་གིས་རང་ལ་མར་བརྙས་བཅོས་བྱས་ནས། སོ་སོ་སོ་གི་དེ་ནི་བློ་ཁོག་ཡོད་མེད་པ་བཟོས་བཞག་པ་རེད། ད་དེ་གཅོག་ཡ་ད་ག་ཚོད་ཡོད་ན་ཡང་ཁོ་གིས་བཀག་བཞག་པ་རེད། མ་དེ་ལེ་ལོ་གཞན་གཉིས་དེ་བྱ་བ་དེ་བཞག་མ་ཐུབ་ན་ཡང་བསམ་བློ་དེ་དེ་ནི་ཕར་ཁེལ་ཡ་ཡོད་རེད་དོ། ཚོང་རྒྱག་དེ་ངས་བྱས་ན་ཡང་ཚོང་པ་ཚོང་རྒྱག་གི་རྒྱག་གི། ད་ངས་བྱ་བ་དེ་ཚོང་རེ་བཞག་ཐུབ་ཀྱི་མི་འདུག་དེ་བསམ་ནས་བྱང་ཆུབ་སེམས་ཕར་ཁེལ་ནས་སྦྱང་ཡ་ཡོད་རེད། ཞིང་ལས་པ་བྱས་ནས་བྱང་ཆུབ་སེམས་ཕར་ཁེལ་ཡ་ཡོད་རེད། ཞིང་ཁ་བཞག་མ་ཐུབ་ན། བཞག་ཐུབ་ཀྱི་མ་རེད། ང་ཚོ་གང་ག་བྲག་ཕུག་ནས་འགྲོ་ན་འགྲིག་གི་མ་རེད། གང་ག་བྱ་བ་བྱེད་དེ་རེད་དེ། དེ་བྱེད་ཀྱི་བྱེད་ཀྱི་ལ་ཡང་ཐབས་ཤེས་གཅིག་ཡོད་རེད། ལེ་ལོ་གཞན་གཉིས་དེ། བྱ་བ་དེ་བཞག་མ་ཐུབ་ན་བསམ་བློ་བསྒྱུར་བཅོས་བཏང་ནས་ལེ་ལོ་ནང་གི་དབང་དུ་མ་སོང་བ། ཞིང་ལས་བྱེད་ཀྱི་བྱེད་ཀྱི་བྱང་ཆུབ་སེམས་དཔའ། ཞིང་པ་བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། འབྲོག་པ་བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། ཚོང་པ་བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། ག་འདྲས་ཅིག་ནས་ཡོད་ཆོག་གི་རེད་དེ། བསམ་བློ་བཏང་སྟངས་ཅིག་གི་མགོ་ནས་འགྲོ། བདག་ཉིད་ལ་བརྙས་པའི་ལེ་ལོ་དེ་ནང་ལ་བྱང་ཆུབ་སེམས་ཁེལ་ཡ་ཡོད་མ་རེད་ད། ངས་ཁྱོན་ནས་འཇོན་ས་མ་རེད་བསམ་ཚར། ད་དེ་བློ་ཁོག་དེ་ག་རེ་ཡོང་གི་ཡོད་མ་རེད། ད་དེ་བྱང་ཆུབ་སེམས་དཔའི་གི་ལེ་ལོ་ནང་ནས་ང་རང་ཚོ་གཞན་དོན་སྒྲུབ་མཁན། བྱང་ཆུབ་སེམས་ལ་བློ་སྦྱང་མཁན་གྱི་གང་ཟག་དེ་གི་ལེ་ལོ་དུ་སྐྱོ་ཤོས་དེ་དེ་རེད་ད། དེ་ཡོང་གི་འདུག་ན་ཡིན་གཅིག་མིན་གཉིས་བློ་ཁོག་བསྐྱེད་དགོས་རེད། སེམས་ཅན་ཐམས་ཅད་འཚང་རྒྱ་ཡ་ལ་བློ་ཁོག་ག་རེ་བསྐྱེད་ཟེར་ན་གཅིག་པ་གཅིག་རྐྱང་ཡིན་དྲན་དགོས་རེད། སྤོབས་པ་བསྐྱེད་དགོས་རེད། མི་ལ་རས་པ་སྙིང་སྡུག་ཚེ་རིང་ཆོས་སངས་རྒྱས་དང་ང་རང་ཚོ་ནི་གཅིག་པ་གཅིག་རྐྱང་རེད། སེམས་བདེ་སྟོང་ཡིན་པ་གཅིག་པ་རེད། སེམས་བསྒྱུར་བཅོས་བཏང་ཆོག་པ་གཅིག་པ་རེད། གཅིག་པ་གཅིག་རྐྱང་ཆགས་དགོས་རེད། ང་ཚོ་ཐག་ཆོད་མ་ཆོད་ཀྱི་བློ་ཐག་ཆོད་མ་ཆོད་ཀྱི་རེད་མ་གཏོགས། གཞན་ཐོས་པ་གང་ཡོད་མ་རེད། མི་ལ་རས་པ་ལ་ཐོས་པ་ག་རེ་ཡོད་རེད། དེ་འདྲ་ཡིན་ཙང་བདག་ཉིད་ལ་བརྙས་པའི་ལེ་ལོ་གི་ཆེད་བཀག་ཡག་གི་དོན་དག་ལ་སོ་སོ་ལ་སྤོབས་པ་བསྐྱེད་དགོས་རེད། སེམས་ཅན་ཐམས་ཅད་འཚང་རྒྱ་ཡག་དང་། བདག་ཅག་སྟོན་པ་གི་སེམས་བདེ་སྟོང་དང་ང་ཚོ་གི་སེམས་བདེ་སྟོང་ནི་ངོ་བོ་དབྱེར་མེད་ཡིན་གསུངས་ཡོད་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་སྐད་ཉིད་མེད་ཕྱིར་དང་། རིགས་ཡོད་ཆོས་ནི་ལུས་ཅན་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅེས་ཟེར་དུས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡག་གི་གོ་སྐབས་དེ་ལག་པ་ན་ཡོད་ཡོད་པ་རེད་གསུངས་རེད། རྟག་ཏུ་སངས་རྒྱས་སྙིང་པོ་ཅེས་ག་དུས་ཡིན་ན་སངས་རྒྱས་གོ་འཕང་ཐོབ་ཡག་གི་གོ་སྐབས་དེ་ཡོད། ནུས་པ་དེ་ཡོད། ཆ་རྐྱེན་དེ་ཡོད་གསུང་དགོས་རེད། འགལ་རྐྱེན་གྱིས་ཟིན་པ་དང་མཐུན་རྐྱེན་མ་ཚང་བ་ཙམ་གྱིས་མ་གཏོགས། ང་རང་ཚོ་གི་སེམས་དང་བདེ་སྟོང་དང་སེམས་བསྒྱུར་བཅོས་བཏང་རྒྱུ་ཡོད་པ་དང་རྟེན་འབྲེལ་ཆོས་ཉིད་ཡིན་པ། རང་བཞིན་གྲུབ་པའི་སྟོང་པ་ཡིན་པ། འོ་དེ་ལ་བསྒྱུར་བཅོས་བཏང་རྒྱུ་ཡོད་པ། བློ་ཁོག་བསྐྱེད་རྒྱུ་ཡོད་པ། ལམ་ལ་འབད་རྒྱུ་ཡོད་པ། སངས་རྒྱས་ཀྱི་ཡི་གེ་མཁྱེན་པ་དེ་ནི་གནས་སྟངས་གཅིག་པ་གཅིག་རྐྱང་རེད་ལབ་དགོས་རེད། དཔེར་ན་ང་ཚོ་འཕྲུལ་ཆས་ར་ཅིག་ལ་དཔེ་བཞག་ན། ཀམ་པུ་ཊར་ཡར་ལྷུ་ལག་སྒྲིག་ཚར་རྒྱུ་བེད་སྤྱོད་བཏང་བཞིན་པ་དེ་དང་། ལྷུ་ལག་མ་སྒྲིག་མཁན་གྱི་གཉིས་དེ་གནས་སྟངས་གཅིག་པ་ཆགས་བསྡད་རེད། གཅིག་ཡར་ལྷུ་ལག་སྒྲིག་ནས་ཆགས་པ་རེད། གཅིག་ལྷུ་ལག་སྒྲིག་ཡ་རེད། ང་ཚོ་དེ་ལྷུ་ལག་མ་སྒྲིག་མཁན་དེ་རེད། སངས་རྒྱས་ལྷུ་ལག་སྒྲིག་ཚར་རྒྱུ་དེ་རེད། དེ་གཉིས་གནས་སྟངས་གཅིག་པ་ཆགས་བསྡད་ཡོད་པ། འོ་དེ་ནང་བཞིན་གྱི་སངས་རྒྱས་རྒྱུ་གི་ཡོད་པ་དེ་གི་རང་ཉིད་བདག་ཉིད་ལ་བརྙས་པའི་ལེ་ལོ་དེ་གཙོ་བོ་བཀག་དགོས་རེད། འོ་དེ་ཡིན་ཙང་ཨ་ནི་ད་གིན་ཞུས་པ་ནང་བཞིན་སྙིང་སྟོབས་དེ་སྐྱེ་ཐུབ་ཀྱི་རེད། ད་བརྩོན་འགྲུས་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རེད། ང་ཚོ་ཐེག་པ་ཆེན་པོ་ཆོས་བྱེད་མཁན་གང་ཟག་ལ་ཚུར་སྡོམ་བརྒྱབ་པ་ཡིན་ན། ཕར་ཕྱིན་དྲུག་གི་ནང་ཚུར་སྡོམ་བརྒྱབ་པ་ཡིན་ན། ག་རེ་དགོས་རེད་ཟེར་ན། སེམས་བཟང་པོ་དགོས་རེད། སྙིང་སྟོབས་དེ་དགོས་རེད། དེ་ནས་ང་ཚོ་ཤེས་རབ་དེ་དགོས་དགོས་རེད། རྣམ་དཔྱོད་ཀྱི་ཤེས་རབ་མེད་ན་སྟོང་ཉིད་རྟོགས་ཐུབ་ཀྱི་མ་རེད། སྙིང་སྟོབས་བླ་ན་མེད་པ་ཅིག་མེད་ན་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་སྒྲུབ་ཡག་གི་སྙིང་སྟོབས་དེ་མེད་ན་འགྲིག་གི་ཡོད་མ་རེད། སྙིང་སྟོབས་ཡོད་པ་ཙམ་མི་ཕན་པ་རྣམ་དཔྱོད་ཀྱི་ཤེས་རབ་དེ་དགོས་དགོས་རེད། སྟོང་ཉིད་རྟོགས་དགོས་རེད། འོ་དེ་ཡིན་ནི། ད་ལྟ་བརྩོན་འགྲུས་དེ་དགོས་དགོས་རེད། དེ་ནང་ནི་ཕར་ཕྱིན་གཞན་གྱི་དེ་སྒྲུབ་དགོས་རེད། བརྩོན་འགྲུས་ཀྱི་དུས་ཚོད་ག་ཚོད་འགོར་ན་ཡང་ཅིག་སྒྲུབ་ཐུབ་བསམ་པའི་གི་ཡང་རྒྱུན་བསྲིངས་པ་དེ་དགོས་རེད། ང་ཚོ་བཀའ་གདམས་བླ་མ་ཚོ་གི་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་མཁན་དེ་ག་རེ་དགོས་རེད་ཟེར་ན། ཁོག་ལྷོད། མིག་རྒྱང་བསྲིངས་ཟེར་མཁན་ཅིག་དགོས་རེད། བློ་ཕུགས་ཐོག་ཅོག་ལ་དུས་ཚོད་ཐུང་ཐུང་ཅིག་ལ་འགྲུབ་ཡག་གི་བསམ་བཏང་རྒྱུ་ཡོད་མ་རེད། ཁོག་ལྷོད་ཟེར་དུས་ཀྱི་བྲེལ་བ་འདྲ་བྱས་ནས་ཨབ་སང་འདྲ་བྱས་པ་མ་ཡིན་པར་ལྷོད་ལྷོད་བྱས། རྒྱུན་རིང་པོ་བསླབ་བསམ་པའི་གི་རྒྱང་བསྲིངས་ཟེར་དུས། རྒྱང་ཐག་རིང་པོ་བསྐལ་པ་ནས་བསྐལ་པ་ལ་ཡིན་ན་བསླབ་བསམ་པ་གི་སྙིང་སྟོབས་ཀྱིས། ག་དུས་ཡིན་ན་སྨོན་ལམ་འདི་རྒྱག་དགོས་རེད། ཨ་ནི་གོ་ཡངས་པོ་ཅིག་ཆགས་འོང་རེད། ཨ་ནི་ད་ལྟ་མ་འགྲུབ་ན་ཡང་སེམས་ཤུགས་ཆག་མ་འགྲོ་ཡ་ཅིག་ད་གཉིད་ལམ་རྨིས་པའི་ལེ་ལོ་ཡོང་གི་མ་རེད་དེ། དེ་འདྲ་ཡིན་ཙང་ཨ་ནི་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཟེར་ཡ་དེ་ལ་སྙིང་སྟོབས། རྣམ་དཔྱོད། ཨ་ནི་ངང་རྒྱུད་རིང་པོ། འོ་དེ་འདྲ་རེད་འདུག་བ། ད་དུང་ཚུར་བསྡུས་པ་ཡིན་ན་ང་ཚོ་བྱང་ཆུབ་སེམས་བསྐྱེད་མཁན་མི་དེ་ལ་ག་རེ་དགོས་རེད་ཟེར་ན། སངས་རྒྱས་གོ་འཕང་ཐོབ་ཡ་ལ་སེམས་བཟང་པོ་དང་སེམས་སྤྱང་པོ་གཉིས་ཚང་དགོས་རེད། སྤྱང་པོ་དེ་མེད་ན་ག་རེ་རེད་ནི་ཤེས་རབ་དེ་སྐྱེ་གི་མ་རེད། བསླབ་ཚུལ་དེ་ཤེས་ཀྱི་མ་རེད། གནས་ལུགས་དེ་རྟོགས་ཀྱི་མ་རེད། བཟང་པོ་དེ་མེད་ན་སྤྱང་པོ་ཡིན་པ་ཙང་སངས་རྒྱས་ཀྱི་ཡོད་མ་རེད། བཟང་པོ་དེ་དགོས་ཀྱི་ཡོད་རེད། བཟང་པོ་ཡིན་ན་ཡང་སངས་རྒྱས་ཐུབ་ཀྱི་ཡོད་མ་རེད། དེ་ལ་སྤྱང་པོ་དེ་དགོས་ཀྱི་རེད། ང་ཚོ་ནང་ཆོས་ཀྱི་ལྟེ་བ་དེ་ག་རེ་རེད་ཟེར་ན་མི་བཟང་པོ་བྱེད་ཡ་ཅིག་དང་མི་སྤྱང་པོ་བྱེད་ཡ་དེ་རེད་ལབ་དགོས་རེད། ག་རེ་སྤྱང་པོ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྤྱང་པོ་དེ་རེད། ད་འཇིག་རྟེན་གྱི་སྤྱང་པོ་དེ་མ་རེད། གནས་ལུགས་རྟོགས་པའི་ཤེས་རབ་ཀྱི་རྣམ་དཔྱོད་ཡོད་མཁན་གྱི་སྤྱང་པོ་ཅིག་བྱང་ཆུབ་ཀྱི་སེམས་དང་གཞན་གྱི་དོན་བྱེད་མཁན་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་མཁན་གྱི་བཟང་པོ་ཅིག་ཡོད་ན། ད་ང་ཚོ་ནི་ནང་པ་སངས་རྒྱས་པའི་ཚད་ལྡན་ཅིག་ཆགས་དགོས་རེད། ཐེག་པ་ཆེན་པོ་བློ་སྦྱོང་མཁན་གྱི་འོ་དེར་བྱས་ནས་བརྩོན་འགྲུས་དེ་བྱས། ད་ང་ཚོ་དེ་གི་འོག་ལ་ཨ་ནི་བརྩོན་འགྲུས་སྐོར་ལ་བྱས། ད་བརྩོན་འགྲུས་ཀྱི་སྨོན་ལམ་དེ་དེ་འདྲ་ཅིག་བྱས་པ་བྱས། བྱང་ཆུབ་སེམས་བསྐྱེད། མ་གྱུར་འགྲོ་བ་སྒྲོལ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་དང་ཅི་ཐོབ་པར་བྱ། དེའི་ཆེད་དུ་ནི་བླ་མ་རྒྱལ་བ་སྲས་བཅས་ཀྱི་སྤྱན་སྔ་ལ་བྱང་ཆུབ་སེམས་བསྐྱེད་སྤྱོད་པ་ལ་སློབ་ཁས་ལེན་དམ་བཅའ། ད་དེ་དམ་བཅའ་ཡག་གི་ནང་སྦྱིན་སོགས་ཕར་ཕྱིན་དྲུག་བསླབ་གི་ཡིན། དེ་ཡང་དཔེ་དུས་ཇི་སྲིད་བསྐལ་པ་མྱ་ངན་གྱི་བར་དུ་ནམ་མཁའི་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་ཡ་ལ་སྙིང་སྟོབས་དང་ཨ་ནི་ལྷོད་པ་མེད་པར་བརྩོན་འགྲུས་བརྩམ་གྱི་ཡིན་བསམ་པའི་སྨོན་ལམ་དེ་རྒྱག་བསྡད་པ་ཡིན་ན་ཨ་ནི་བརྩོན་འགྲུས་ཀྱི་ཉམས་ལེན་ཆགས་འགྲོ་རེད། དེ་སྨོན་ལམ་དེ་གཅིག་རྒྱག་ཤེས་པ་བྱེད། ད་ང་ཚོ་དེ་འདྲའི་ཡོད་པ་ཅིག་ཕན་གྱི་མ་རེད། ཕར་ཕྱིན་དང་པོ་ནས་སོ་སོ་གི་ལུས་ལོངས་སྤྱོད་གཏོང་ཐུབ་ཡག་གི་སྦྱིན་པ། སོ་སོ་གི་ཉེས་སྤྱོད་ཀྱི་བཀག་ཐུབ་ཡག་གི་ཚུལ་ཁྲིམས། ལུས་ངག་ཡིད་གསུམ་བདག་པོ་རྒྱག་ཐུབ་ཡག་གི་ཚུལ་ཁྲིམས། གཞན་གྱིས་གནོད་པ་བྱས་སོང་ན་དེ་ལ་ཕར་བཟོད་པ་བསྟེན་ཡག་བཟོད་པ་སྒོམ་ཡག་དེ་ནས་ལམ་ལ་བསླབ་ཡག་གི་བརྩོན་འགྲུས་དཔེ་བསྐལ་པ་ནས་བསྐལ་པ་ནས་བསླབ་ཡག་གི་བརྩོན་འགྲུས་བྱེད་ཀྱི་ཡིན་བསམ་པའི་འབད་པ་བྱེད་ཀྱི་ཡིན་བསམ་པའི་བརྩོན་གྱི་ཡིན་བསམ་པའི་བརྩོན་འགྲུས་རེད། ད་ག་རེ་འདང་དགོས་ཡོད་མ་རེད་ཟེར་ན་ང་ཚོ་ཐེག་པ་ཆེན་པོ་བློ་སྦྱོང་བྱེད་མཁན་གྱི་ཉམས་ལེན་བྱེད་མཁན་གྱི་མི་དེ་ལ་སེམས་བརྟན་པོ་ཅིག་དགོས་དགོས་རེད། ཧ་ཅང་གི་བརྟན་པོ་ཅིག་དེ་ག་རེ་གིས་སྒྲུབ་དགོས་ཡོད་རེད། བསམ་གཏན་ཕར་ཕྱིན་ཉམས་ལེན་དེ་རེད། ཏིང་ངེ་འཛིན་ཟེར་སྒོམ་རྒྱག་ཡ་དེ་རེད་ད། ད་དེ་སྒོམ་ག་འདྲ་སེ་རྒྱག་དགོས་རེད་ཟེར། ད་ང་ཚོ་ཁ་སང་ནས་འགོ་བཙུགས་དེ་རེད། ད་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཡང་ཁོ་རེ་ལ་བ་སྡེ་ཚན་སོ་སོ་ཅིག་འགྲོ་དགོས་འདུག་ཡིན་ཙང་ངས་འདི་བསམ་གཏན་གྱི་ཉམས་ལེན་དེ་མདོར་བསྡུས་ནས་ཞུས་པ་ཡིན་ན་སྒོམ་རྒྱག་ཡ་དེ་རེད། སེམས་རྩེ་གཅིག་པ་ཏིང་ངེ་འཛིན་དེ་རེད། སྒོམ་དེ་གིས་ག་རེ་སྒྲུབ་དགོས་རེད་ཟེར་ན་དེ་ཡིས་ཧ་གོ་གི་རེད། ད་ཡང་སྒོམ་རྒྱག་པའི་སྐབས་ལ་སེམས་དེ་ལ་ཡོན་ཏན་གསུམ་སྒྲུབ་དགོས་ཡོད་རེད། སེམས་བརྟན་ཆགས་ཟེར་ཡ་དེ་སྒོམ་རྒྱག་དུས་སྒང་ལ་ང་ཚོ་སེམས་དེ་ག་པར་ཕར་ཡིན་ན་ཤོར་འགྲོ་གི་འདུག་བ། སེམས་དེ་ང་ཚོ་སྒོམ་མ་བརྒྱབ་ན་སེམས་དེ་ག་འདྲ་ཅིག་ཡོད་རེད་ཟེར་ན་གླང་ཆེན་སྨྱོན་པ་ནང་བཞིན་ཅིག་ཡོད་རེད་ཟེར། གླང་ཆེན་སྨྱོན་པ་དེ་བདག་པོ་ཁྱོན་ནས་རྒྱག་ཐུབ་མ་རེད། ག་ས་ས་ལ་ཤོར་འགྲོ་རེད། ད་བཀག་ཐུབ་ཀྱི་མ་རེད། ང་ཚོ་གི་སེམས་སྒོམ་མ་བརྒྱབ་ན་སེམས་དེ་ནང་བཞིན་དབང་ཆེན་པོ་ཅིག་ཡོད་རེད། ང་ཚོ་ཏིང་ངེ་འཛིན་གྱི་རི་མོ་བྲིས་འདུག་བ། དེ་ན་གླང་ཆེན་སྨྱོན་པ་ཅིག་འདུག་བ། གྲྭ་པ་ཅིག་འདུག་བ། དེ་སྒོམ་རྒྱག་མཁན་དེ་བྱས། གྲྭ་པ་དེ་ལག་པ་ན་ལྕགས་ཀྱུ་ཅིག་ཁུར་ཡ་ཡོད་རེད། ཐག་པ་ཅིག་ཞགས་པ་ཅིག་ཁུར་ཡ་ཡོད་རེད། ཐག་པ་དེ་གླང་ཆེན་བཏགས་ས་རེད། ལྕགས་ཀྱུ་དེ་གླང་ཆེན་ལ་བཀུག་ཡག་ཆེད་དུ་རེད། གླགས་མ་ཁུར་ན་ལྕགས་ཀྱུ་དེ་བཙུགས་བཙུགས་བྱས་ན་ཁོ་ཁུག་ནས་བསྡད་ཀྱི་རེད། ཡིན་ནའང་གླང་ཆེན་སྨྱོན་པ་ལ་ཁེལ་གི་ཡོད་མ་རེད་བ། ང་ཚོ་གི་སེམས་དེ་གླང་ཆེན་སྨྱོན་པ་ནང་བཞིན་ཅིག་ཡོད་རེད། དེ་ཚུར་འདུལ་ཡག་གི་དོན་དག་ལ་སྒོམ་རྒྱག་དགོས་རེད། སེམས་བརྟན་པོ་བཟོ་དགོས་རེད། སྒོམ་མ་བྱས་ན་སེམས་རྦད་དེ་ཁོ་རང་སྨྱོན་པ་ནང་བཞིན་སྤྲེའུ་ནང་བཞིན་བསྡད་མི་ཚུགས་མཁན། ག་ས་ས་ལ་ཤོར་འགྲོ་མཁན་དེ་ང་ཚོ་སེམས་ལ་བདག་པོ་རྒྱག་ཅིག་ལྟ་དང་། སེམས་རྦད་དེ་ལུས་ཡོད་ས་ལ་ཁྱོན་བསྡད་ཀྱི་མ་རེད། བསམ་ས་ལ་བསྡད་ཀྱི་མ་རེད། བསམ་ཡ་དེ་བསམ་རོགས་བྱེད་ཀྱི་མ་རེད། དཔེ་སྐར་མ་སྐར་ཆ་གཅིག་ལ་བསྡད་ཀྱི་མ་རེད་ད། རྣམ་རྟོག་འདྲ་མི་འདྲ་དེ་འདྲའི་ནང་ལ་ཕར་བུ་ཡུག་ཚུགས་ཐུབ་དགོས་རེད། སྒོམ་མ་བྱེད་མཁན་ཅིག་གིས་ཧ་གོ་མ་རེད། ད་དེ་འདྲའི་ལྷོད་ལྷོད་བསྡད་དེ་ཡོད་གྲས་རེད་མ་གཏོགས་སྒོམ་རྒྱག་མཁན་ཅིག་གིས་བལྟས་པ་ཡིན་ན་ད་དཔེ་བསགས་ཀྱི་རེད། ད་དཔེ་སྨྱོན་པ་རང་ཡིན་རེད། དེ་ཡིན་ཙང་སེམས་ཚུར་བསྡུས་ནས་དམིགས་པ་གཅིག་ལ་བཞག་ནས་ཨ་ནི་སྒྲུབ་ཡ་དེ་ལ་སེམས་བརྟན་པོ་དེ་སྒྲུབ་དགོས་རེད། སེམས་བརྟན་པོ་མེད་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ནུས་པ་དེ་ཙམ་ཐོན་གྱི་མ་རེད། ཁྱུགས་སུ་ཁྱུགས་སུ་ཁྱུགས་སུ་བྱས་ནས་བྱང་ཆུབ་སེམས་ཁྱུགས་སུ་དེ་ཡང་ཤོར་ཚར་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཁྱུགས་སུ་བཞག་ཡང་ཤོར་ཚར་རེད། དེ་ཡིན་ཙང་སེམས་བརྟན་པོ་དེ་སྒྲུབ་པ་ཡིན་ན། ཞི་གནས་ཀྱི་ཐོབ་པ་ཡིན་ན། དེ་ནི་དཔེ་ལོ་དང་ལོ་ལ་ཕར་མཉམ་པར་བཞག་ཐུབ་ཡ། ཟླ་བ་ནས་ཟླ་བ་ལ་བཞག་ཐུབ་ཡ། མི་ལ་རས་པ་ལ་ཞི་གནས་ཐོབ་ཚར་དུས་སྒོམ་རེ་རེ་སྐྱོན་དུས་སྒང་ལ་ཟླ་བ་གསུམ་བཞི་ལྔ་དྲུག་ཨ་ནི་སྒོམ་སྐྱོན་བཞུགས་ཐུབ་དགོས་རེད། ཟླ་བ་11་སུ་བཞུགས་ཐུབ་དགོས་རེད། དེ་ཡི་ཚེ་དེ་ཁ་ལག་དགོས་དགོས་ཡོད་མ་རེད། ཏིང་ངེ་འཛིན་གྱི་གཟིགས་བསྟན་འགྲོ་དགོས་རེད། མི་ལ་རས་པ་རི་ལ་སྒོམ་རྒྱག་བཞུགས། ཨ་ནི་དེ་དེ་བ་ཡིན་ལ་བྱེ་ཚོང་འདྲ་བཅག་ཨ་མཆོག་དེ་བ་ལ་འབུ་གི་ཚོང་བཅག་དེ་འདྲའི་བཞུགས་དེ། ཨ་ནི་མི་ཚོ་བཏང་ནས་འདི་ཁའི་རྦད་དེ་ཁོ་རང་དེ་འདྲའི་བའི་བྱ་ཚང་བྱིའུ་ཚང་བཅག་དེ་གས་དེ་འདྲའི་ཟླ་བ་མང་པོ་ལ་དབྱེ་བ་མེད་པ་བཞུགས་རེད་བ། ཡང་ཐུན་རེ་རེ་གྲོལ་འོང་དུས་ནི་ཡང་ཚུར་ཕེབས། ཨ་ནི་མི་ཁ་ཟས་ལ་ཏོག་ཙམ་བསྟན། ཟ་ཚོད་འདྲ་བྱས། ཨ་ནི་མར་པ་ལོ་ཙཱ་ལ་ཡང་རྟོགས་བརྗོད་འདྲ་ཕུལ། ཡང་རྣམ་པ་རེ་རེ་བཞག་འགྲོ་དུས་ཟླ་བ་མང་པོ་མཉམ་པར་བཞག་ནས་བྲག་ཕུག་ནང་བཞུགས་དགོས་རེད། འོ་ད་དེ་འདྲ་བྱས་ནས་སེམས་རྩེ་གཅིག་པ་ཅིག་ཡོད་ན་ང་ཚོ་ནི་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད་ཟེར་ཏེ། ཞི་གནས་ཟེར་ཡ་དེ་ད་ལྟ་བསམ་གཏན་ཟེར་ཡ་དེ་སེམས་གཏན། བསམ་ཟེར་ན་བསམ་བློ་དེ་རེད། གཏན་ཟེར་གའུ་བཏགས་ན་གཏན་རེད། གཏན་འཇགས་གནས་ཐུབ་ཡ་དེ་ལ་བསམ་གཏན། བསམ་ཟེར་ན་བསམ་བློ་དེ་རེད་བ། བའུ་ས་མ་བསམ། གའུ་བཏགས་ན་གཏན་ཟེར་ན་གཏན་འཇགས་དེ་རེད་བ། གཏན་འཇགས་ཟེར་དུས་ཨ་ནི་དཔེ་གཏན་འཁེལ་བ་ཅིག་ནི་གནས་ཐུབ་མཁན་དེ་ལ་གཏན། ཨ་ནི་བསམ་གཏན་ཟེར་གི་རེད། ད་སྤྱིར་བཏང་མིང་ག་རེ་དང་ཏིང་ངེ་འཛིན་ཡང་ལབ་གི་རེད། སྒོམ་ཡང་ལབ་གི་རེད། ད་དེ་སྒོམ་རྒྱག་དུས་ག་ལ་དོན་དག་དེ་ངས་ལབ་གི་ཡོད་རེད། ད་སྒོམ་དེ་གིས་ག་རེ་སྒྲུབ་གི་ཡོད་རེད་ཟེར་ན་སེམས་བརྟན་པོ་དེ་སྒྲུབ་གི་ཡོད་རེད། དཔེར་ན་ང་ཚོ་ཤིང་གཅོད་མཁན་གྱི་ལག་པ་དེ་བརྟན་པོ་མེད་ན་ཤིང་གཅོད་ཐུབ་གི་མ་རེད་ལབ་རེད། ག་རེ་ཟེར་ན་བརྟན་པོ་ཅིག་དགོས་ཀྱི་རེད། སྟ་རེ་རྣོན་པོ་ཅིག་དགོས་ཀྱི་རེད། ཤེས་རབ་རེད། བརྟན་པོ་ཅིག་དགོས་ཀྱི་རེད། དེ་བསམ་གཏན་རེད། སྟ་རེ་རྣོན་པོ་ཡིན་ནའི་ལག་པ་བརྟན་པོ་མེད་ན་ཤིང་གཅོད་ཐུབ་ཀྱི་མི་འདུག་བ། ཨ་ནི་བརྟན་ཆ་དེ་དགོས་འདུག་བ། བརྟན་པོ་ཅིག་སེམས་བརྟན་པོ་དེ་སྒྲུབ་དགོས་རེད། བསམ་གཏན་གྱི། ད་བརྟན་པོ་སྒྲུབ་པ་ལ་སྒོམ་རང་རྒྱག་ནས་སྦྱང་དགོས་རེད། སྒོམ་རྒྱག་ནས་དཔེ་དམིགས་པ་གཅིག་ལ་བཞག་ཐུབ་ཡག་གི་སློབ་སྦྱོང་འདྲ་མ་ཟེར་ཏེ་སྤྲད་ནས། འོ་དེ་ལ་ཡང་ནི་བརྟན་ཆ་སྒྲུབ་དགོས་རེད། ཡང་བརྟན་པོ་ཡིན་པ་ཙམ་ཕན་དགོས་མ་རེད། སེམས་དེ་གསལ་པོ་ཅིག་དགོས་དགོས་རེད། ཞི་གནས་སྒྲུབ་པའི་སྐབས་སུ་ཆ་རྐྱེན་གསུམ་དགོས་དགོས་རེད། སེམས་བརྟན་པོ་དང་གསལ་བ་དང་ངར་ཆ་དང་ལྡན་པ་གསུམ་དགོས་དགོས་རེད་ལབ་རེད། གསུམ། སེམས་བརྟན་པོ་བྱས་ཏེ་གཡོ་མེད་པ། དམིགས་པ་ག་ལ་བརྟེན་ནས་འདིར་བསྡད་ཐུབ་ཡ་ཅིག་གསལ་པོ་ཟེར་དུས་གང་སྒོམ་ཡ་དེ་གསལ་པོ་གསལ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 ་བཏང་ནས་མིག་གིས་མཐོང་བ་ལྟ་བུ་ཞིག་ཉག་གི་ཉོག་གི་མ་ཡིན་པ། གསལ་པོ་ལྷ་འདྲ་ཅིག་སྒོམ་ན་ལྷ་གསལ་པོ་ཅིག་སྤྱན་དཀར་ནག་ཚུན་ཆད་མ་འདྲེས་པ། སྐུའི་བ་སྤུའི་བུ་ག་ཚུན་ཆད། དཔེ་ཁྲ་ལྷང་ངེ་མིག་གིས་ལྟ་བ་ལས་གསལ་བ་དེ་ལས་ཡག་ཅིག་ཕར་མཐོང་བསྡད་ཡ་ཅིག་ཏིང་ངེ་འཛིན་བསམ་བློ་གི་གསལ་ཆ་དེ་དགོས་རེད། བརྟན་ཆ་གསལ་ཆ་གཉིས་དེ་ཡོད་ན་ཕན་གི་མ་རེད། དེ་ལས་ངར་ཆ་དེ་དགོས་ཀྱི་རེད། ངར་ཆ་ཟེར་སྟོབས་དང་ལྡན་པ་ཅིག་འབྲིང་པོ་ཅིག་སེམས་གཏིང་ནས་ཀྱི་ཚོར་བ་ཡོད་དེ་ངེས་ཅིག་ཕ། དེ་ཡོད་ཙང་དེ་ལ་ཡང་ངར་ཆ་ཟེར་གི་རེད། ངར་རང་ངར་ཟེར་ངར་ཆ་ཟེར་ཏོག་ཙམ་མི་འདྲ་མ་སོང་ན་འབྲིང་པོ། ཨ་ནི་དམིགས་ས་གསལ་པོ། ཨ་ནི་བརྟན་པོ། ད་དོན་དག་མདོར་ན་ཞི་གནས་སྒྲུབ་པའི་སྐབས་སུ་དེ་སྒྲུབ་དགོས་རེད། སེམས་ལ་ཡ་ཡོན་ཏན་གསུམ་སྒྲུབ་དགོས་ཡོད་རེད། འོ་འདུག་སེ་རེད། དེ་ཡིན་ཙང་རྗེ་རིན་པོ་ཆེ་གིས་བསམ་གཏན་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ནས་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེ། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། རྒྱུན་དུ་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་གྱིས། ཐར་འདོད་ཁྱེད་ཀྱང་དེ་ཡིས་བསྐྱང་འཚལ་ལ་གསུངས་རེད། ལམ་རིམ་བསྡུས་དོན་གྱི་ནང་ལ་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་དེ་སྡོམ་ཞེ་པོ་ཅིག་བསྐྱོན་གནང་ཡོད་རེད། ག་རེ་ཟེར་ན། བསམ་གཏན་ཟེར་མཁན་དེ་ཏིང་ངེ་འཛིན་ཟེར་མཁན་དེ་སྒོམ་རྒྱག་ཟེར་ཡ་དེ་ཡག་པོ་ཅིག་སྦྱངས་སོང་ན། བསམ་གཏན་གྱི་རྟོགས་པ་དེ་རྒྱུད་ལ་སྐྱེས་ན། སེམས་དམིགས་པ་དེ་མར་བཞག་དུས་རི་ཡི་དབང་པོ་རི་ཡི་རྒྱལ་པོ་རི་རབ་ནང་བཞིན་གཡོ་མེད་ལྷིང་ངེ་བསྡད་ཐུབ་ཀྱི་རེད། བཞག་ན་དམིགས་པ་ལ་བཞག་ན། སེམས་ཕར་གཡོ་མ་འགྲོ་བ་རི་ཡི་རྒྱལ་པོ་ནང་བཞིན་ལྷིང་ངེ་གནས་ཐུབ་ཀྱི་རེད། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། ག་རེ་ལ་བཞག་ན། སེམས་དམིགས་པ་ག་རེ་ལ་བཞག་ན། བྱང་ཆུབ་སེམས་སྒོམ་དགོས་ཡོད་ན། སྙིང་རྗེ་སྒོམ་དགོས་ཡོད་ན། སྟོང་ཉིད་སྒོམ་དགོས་ཡོད་ན། བླ་མ་སྒོམ་དགོས་ཡོད་ན། ག་རེ་འདྲ་ཅིག་སྒོམ་དགོས་ཡོད་ན། བསྒོམ་བྱ་གི་དོན་ལ་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། ད་བཞག་ན་གཡོ་བ་མེད་པ་རེད་དེ། བཏང་ནས་དགེ་བའི་དམིགས་པ་ཀུན་ལ་འཇུག་ཟེར་ཡང་། བེད་སྤྱོད་བཏང་པའི་ཚེ། མི་དགེ་བའི་དམིགས་པ་ཚང་མ་ལ་འཇུག་ཐུབ་མཁན། སྦྱིན་པ་ནི་སྦྱིན་པ་མཐར་ཕྱིན་པ་བཏང་ཐུབ་ཡས། ཚུལ་ཁྲིམས་སྲུང་པའི་སྐབས་སུ་ད་ག་རང་། སྟོང་ཉིད་སྒོམ་པའི་སྐབས་སུ་སྟོང་ཉིད་གནས་ལུགས་མཐར་ཐུག་ཁོ་རང་ལ། སྙིང་རྗེ་སྒོམ་ན་སྙིང་རྗེ་སེམས་ཅན་ཐམས་ཅད་ལ་དམིགས་པའི་ཚོར་བ་ཤུགས་ཆེན་པོ་ཡོད་མཁན་དེ་རྦད་དེ་ཁོ་རང་། དགེ་བའི་དམིགས་པ་ག་འདྲ་ཅིག་ལ་བཏང་ན། ལམ་སང་མི་འདྲ་མ་སོང་ནས་ཁ་ལ་ཉན་འཇོག་པས་ག་རེ་ཡིན་ན་བྱས་ཡོང་མཁན་གྱི་སེམས་དེ་ལ་སོ་སོ་སོ་དབང་དུ་གྱུར་རེད། ཞི་གནས་ཐོབ་སོང་ན་སྒོམ་ཡག་པོ་བྱས་སོང་ན་སེམས་ག་རེ་བེད་སྤྱོད་བཏང་སྟངས་རེད། ད་ལྟ་ང་ཚོ་སེམས་དེ་བེད་སྤྱོད་བཏང་ཁག་པོ་འདུག་བ། འདོད་ས་ཅིག་ལ་འགྲོ། དེ་ནས་ཅི་སྟེ་བསམ་ས་ཅིག་ལ་ག་རེ་བེད་སྤྱོད་བཏང་ནས་བྱེད་རོགས་བྱས་མ་རེད། མི་རེ་གཅིག་ག་རེ་ཅིག་ལུགས་སྲོལ་བྱས་གཅིག་གི་བླ་མ་གཅིག་སྒོམ་དེ་རེད་ས། ཨ་ནི་སྒོམ་ཡག་གི་བླ་མ་དེ་སྒོམ་ཐུབ་ཡིན་ས་མ་རེད་བ། ཨ་ནི་མི་གཞན་དག་ཅིག་ཡོད་རེད། གདོང་ངོ་ནག་པོ་ཡིན་རྒྱུ་ཅིག་ཡོད་རེད་ཁོ། སྒོམ་ཡག་བླ་མ་དེ་སྒོམ་དེ་ཟེར་ཟེར། དོན་གྲུབ་རྡོ་རྗེ་ནག་ཏོག་ཏོག་དེ་ཤར་འོང་འདུག་ཟེར་ཟེར་དེ། ལོ་རྒྱུས་ཅིག་ཡོད་རེད་དེ། ཁོ་རང་གི་བླ་མ་སྒོམ། གསང་ཡག་དེ་སྒོམ་རོགས་མ་བྱེད། སེམས་དེ་དེར་བསྡད་རོགས་བྱེད་མ་རེད། འགྱུར་རོགས་བྱེད་གི་མ་རེད། བེད་སྤྱོད་བཏང་ཐུབ་མ་རེད། ང་ཚོ་ཏིང་ངེ་འཛིན་མེད་ན། ཨ་ནི་མ་གསང་ཡག་ཅིག་ཤར་འོང་རེད་ད། ཞི་གནས་སྒྲུབ་པའི་སྐབས་སུ་དེ་འདྲ་ཡོད་རེད་ཟེར་ད། འཇམ་དཔལ་དབྱངས་སྒོམ་དུས་དཀར་པོ་སྒོམ་འདོད་པ་ལ་ནག་པོ་ཤར། ནག་པོ་སྒོམ་འདོད་པ་ལ་དཀར་པོ་ཤར་ཡོང་གི་རེད། ཆེ་བ་སྒོམ་དུས་ཆུང་བ་ཤར་ཡོང་གི་རེད། འཇམ་དཔལ་དབྱངས་སྒོམ་དུས་ཕྱག་ན་རྡོ་རྗེ་ཤར་ཡོང་གི་རེད་ཟེར། དེ་འདྲ་བྱས་ཏེ་ཡང་འཁྲུལ་བ་ཡིན་གསུངས་ཡོད་རེད། དེ་ཡང་ཞི་གནས་སྒྲུབ་པའི་སྐབས་སུ། ཏིང་ངེ་འཛིན་གྱི་འཁྲུལ་བ་ཡིན་ན་མི་དགེ་བ་ཡིན་པས་ཁྱབ་ཀྱི་མ་རེད་ལབ་རེད། དཔེར་ན་འཇམ་དཔལ་དབྱངས་དམིགས་གཏད་བཟུང་ནས་སྒོམ་པའི་སྐབས་སུ་ཕྱག་ན་རྡོ་རྗེ་དྲན་སོང་ན་འཁྲུལ་བ་རེད་ཟེར་ཏེ། ཞི་གནས་འགྲོ་དྲུག་གི་བར་དུ་དམིགས་པ་གཅིག་བསྟེན་དགོས་ཀྱི་རེད། འོ་བྱས་ཙང་དམིགས་པ་དེ་ལ་བརྟེན་ནས་ཏིང་ངེ་འཛིན་སྒྲུབ་ཀྱི་ཡོད་ཙང་ད་གཞན་དག་སྦྱིན་པ་གཏང་དགོས་དྲན་སོང་ནའི་འཁྲུལ་བ་རེད་འདྲ་རེད། སྒོམ་རྒྱབ་པའི་སྐབས་ལ་དམིགས་པ་རང་ལ་བསྟེན་དགོས་རེད་མ་གཏོགས་ཡང་ཕར་ཚུར་གང་ག་དྲན་གྱི་བསྡད་པ་ཡིན་ན། དེ་ཞི་གནས་གྲུབ་པ་ཆགས་དགོས་མ་རེད། འོ་དེ་བྱས་ནས་ག་རེ་ཟེར་ན་ང་ཚོ་བཏང་ནས་དགེ་བའི་དམིགས་པ་ཀུན་ལ་འཇུག་ཟེར་དུས་སེམས་སོ་སོ་ལ་ཚོད་འཛིན་བྱེད་ཐུབ་ཡ་དབང་ཆ་སླེབས་ཡོང་དུས་ཨ་ནི་ཞི་གནས་འགྲུབ་ཡོང་གི་རེད། ཞི་གནས་འགྲུབ་ཡོང་དུས་རང་གི་སེམས་དེ་རང་གི་ག་རེ་བྱེད་བྱེད་ཆགས་ན་ད་ལྟ་ཇི་ལྟར་འདོད་འདོད་དུ་བཀོལ་རུང་བ་ཟེར་རེད། འོ་དེ་ལ་ཡང་ང་ཚོ་ག་རེ་རེད། བཏང་ནས་དགེ་བའི་དམིགས་པ་ཀུན་ལ་འཇུག་ད་དེ་ནས་ཞི་གནས་གྲུབ་པའི་ཕན་ཡོན་ག་རེ་ཟེར་ན། ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་ཟེར་དུས་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཀྱི་བདེ་བ་འདྲེན་ཡོང་གི་རེད་ཟེར་རེད། ལུས་ཤིན་སྦྱངས་ཟེར་ན། ཞི་གནས་འགྲུབ་པའི་ཚེ་རང་གི་ལུས་ཤིན་ཏུ་ཡང་བ། གཟུགས་པོ་ཡང་ཡང་སིག་སིག་ཆགས་འགྲོ་གི་ཡོད་ཟེར། དེ་ལ་ལུས་ཤིན་སྦྱངས་ཟེར་རེད། སེམས་ཤིན་སྦྱངས་ཟེར་ན་སྒོམ་རྒྱབ་པའི་ཚེ་དེ་སེམས་དེ་ལྷོད་ཅིག་སྐྱིད་ཅིག་པ་བདེ་བའི་གི་ཉམས་ལེན་འགྲོ་གི་རེད། སེམས་དགའ་ལྷང་ངེ་བྱེད། ལུས་བདེ་སང་ངེ་བྱེད། ལུས་སེམས་གཉིས་ཀ་དགའ་བདེ་གི་ཉམས་ཀྱིས་ཁྱབ་པ་ཟེར་རེད། ད་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་ཞི་གནས་འགྲུབ་ན། དེ་ལས་ལུས་ཤིན་སྦྱངས་ཟེར་ན་ལུས་ཤིན་ཏུ་ཡང་བ་བདེ་པོ། འོ་དེ་ག་རེ་བྱས་ཟེར་ན་འདི་རེད་འདུག་ག་ཞི་གནས་སྒྲུབ་པའི་སྐབས་སུ་ང་ཚོ་ལུས་ལ་རླུང་གིས་ཁྱབ་རེད་ཟེར་རེད། ལམ་རིམ་ཆེན་མོ་ནས་ཡོད་རེད། ལུས་ཤིན་སྦྱངས་ཀྱི་རྒྱུ་བྱེད་པའི་རླུང་ལུས་ལ་ཁྱབ་ཟེར་དུས་རླུང་གསར་པ་ཅིག་སྐྱེ་ཡོང་གི་རེད། སྒོམ་རྒྱག་སྒོམ་རྒྱག་སྒོམ་རྒྱག་ནས་གཟུགས་པོ་ཡང་རུ་འགྲོ་ཡ་དེ་ང་ཚོ་གི་གཟུགས་པོ་ལས་འཚོ་རླུང་། ད་ཨོ་སེན་ཅིན་ནས་ཅིག་ལབ་དགོས་འདུག་ད་ག་རེ་ཡིན་ན་ངས་མིང་འདི་ཡག་པོ་ཤེས་ཀྱི་མེད། བོད་སྐད་ཀྱི་ཐོག་ལ་བྱས་ན་འཚོ་རླུང་ཟེར་ཡ་ཅིག་ཡོད་རེད། ཏིང་ངེ་འཛིན་གྱི་ཟས་ཟེར་དེ་རེད་ད། ང་ཚོ་ནང་བཞིན་ཁ་ལག་བཞི་ཡོད་རེད། ཁམས་ཀྱི་ཟས་ཟེར་ན་བག་ལེབ་དང་འབྲས་དེ་ཚོ་བྱས། ཡོངས་གྲགས་ཁ་ལག་དེ་བྱས། ཏིང་ངེ་འཛིན་གྱི་ཟས་ཟེར་ན་སྒོམ་རྒྱག་ཐུབ་ན་ཡག་པོ་ཞིག་རྒྱག་ཐུབ་ན་དེ་ཁ་ལག་ཟ་མི་དགོས་ངེས་གཟུགས་པོ་ལ་ཕན་དེ་རེད། དེ་ནས་ང་ཚོ་གཉིད་ཀྱི་ཟས་ཟེར་དེ་གཉིད་དེ་ཡང་ཏག་ཏག་དུས་ཚོད་ཅིག་ལ་ཁུག་ན་གཟུགས་པོ་ལ་ཕན་དགོས་རེད། གཉིད་ཀྱི་ཟས་ལབ་རེད། འོ་ཏིང་ངེ་འཛིན་གྱི་ཟས། ཁམས་ཀྱི་ཟས། སེམས་དཔའི་ཟས་ཟེར་དེ་འདྲ་ཡོད་རེད། ཁམས་རྒྱས་པར་བྱེད་པའི་རྒྱུ་བཞི་ནང་འདུ་བ་དེ་ནི། མཛོད་ནང་ལ་ཡང་ང་ཚོ་གཟུགས་པོ་ཡི་གསོ་ཡ་ལ་རྒྱུ་བཞི་བཤད་རེད། ཁ་ལག་ཟ་ཡ་དེ་གཅིག་བྱས། ཨ་ནི་མ་ལི་ཤ་བཏང་ཡ་དེ་བསྐུ་མཉེ་དྲི་ཆུ་དེ་བྱས། ཨ་ནི་སྒོམ་རྒྱག་ནི་ཏིང་ངེ་འཛིན་དེ་བྱས། ཨ་ནི་གཉིད་ཁུག་ཡ་དེ་བྱས། འོ་བྱས་ཙང་ཏིང་ངེ་འཛིན་གྱི་བྱས་ཙང་ཡག་པོ་ཅིག་བྱུང་ན་སོ་སོ་གཟུགས་པོ་ལ་ཕན་གྱི་ཡོད་ཙང་དེ་ནི་གཟུགས་པོ་ལ་ཕན་ཡ་དེ་ག་རེ་ཟས་ཡིན་སྟངས་ག་རེ་རེད་ཟེར་ན་ཁམས་ཡ་རྒྱས་པ་བྱེད་མཁན་གྱི་རླུང་གསར་པ་དེ་སྐྱེ་གི་ཡོད་རེད། ད་ཞི་གནས་འགྲུབ་ཁ་ལ་མོ་དེ་ཤུགས་ཆེན་པོ་སླེབས་ཡོད་རེད། རླུང་ཆེན་དེ་སླེབས་ཡོང་དུས་ག་ལ་དེ་ནི་ལུས་ཤིན་སྦྱངས་ཟེར་གི་དེ་སླེབས་ཡོང་རེད། རླུང་དེ་ལ་བརྟེན་ནས། ད་དེང་སང་ང་ཚོ་ནས་ནི་སྔས་མ་འདྲ་ཡིན་ན་ད་དཔེ་ཆ་ནི་ང་ཚོ་ཧ་གོ་ཐུབ་མ་རེད། བརྟག་དཔྱད་བྱེད་ས་ཡོད་མ་རེད། ད་ཞི་གནས་ཐོབ་མཁན་དེ་ཚོ་རྗེ་རིན་པོ་ཆེ་ཁོ་རང་ཚོ་ལ་སླེབས་དགོས་ཡོད་རེད། འཚོལ་དགོས་ཡོད་རེད་མ། ཞི་གནས་འགྲུབ་མཁན་དེ་ལ་འཚོལ་དགོས་ཡོད་རེད་མ་ནི་ང་ཚོ་འཚོལ་དགོས་ཡོད་མ་རེད་བ། དེང་སང་སྒོམ་རྒྱག་མཁན་ཚོ་ལ་ཁ་ཐུག་ཧ་གོ་གི་འདུག་བ། སྐར་ཆ་ལྔ་ཙམ་ལྔ་ཙམ་ནང་ལ་སྒོམ་རྒྱག་བཅུག་ནས་ཡང་དེ་ཁོ་ཚོ་ཚན་རིག་གི་བརྟག་དཔྱད་བྱེད་དུས་དེ་ཨོ་སེན་ཅན་དེ་ཕེབས་གི་འདུག་ལབ་གི་འདུག་བ། ཏིས་ཏིས་ཞི་གནས་འགྲུབ་དགོས་ཀྱི་མི་འདུག་བ། ད་ལྟ་སྐར་ཆ་ཁ་ཤས་ནང་ལ་སྒོམ་རྒྱག་ན་ཡང་ཕན་གི་ཡོད་པ། ད་ལྟ་ང་ཚོའི་སི་ཤེས་ཡོན་གྱི་སློབ་གསོ་ནང་ལྟ་དང་ཁོ་ཚོ་དགེ་སློབ་གསོ་དེ་ཚོ་ཁོ་ཚོ་གི་བརྟག་དཔྱད་བྱེད་ས་ནང་དེ་རེད། ཕྱི་རྒྱལ་གྱི་གྲུབ་འབྲས་དེ་ཐོན་ཏེ་ཧ་གོ་ནས་དེ་ནས་ཡང་ཕྱི་རྒྱལ་དེ་ཚོ་སྒོམ་རྒྱབ་ནས་ཞིབ་བྱེད་ཀྱི་འདུག་བ། འཕྲོད་བསྟེན་གྱི་ཆ་ནས། ཁ་ཤས་ལ་ལབ་གི་འདུག་ཁྱེད་རང་ཚོ་སྒོམ་ནས་སྐྱོན་གྱི་ཡོད་རེད་དེ་འཕྲུལ་ཆས་བརྟག་དཔྱད་བྱེད་ས་ལ་ཉར་དགོས་རེད་ལབ་གི་འདུག་ཁ་ཐུག་ཁ་ཐུག་ལ་ཕན་གྱི་ཡོད་པ་ཁོ་ཚོ་མཐོང་གི་ཡོད་རེད། དེ་དཔེ་ཆ་ནང་ལ་ཞེ་དྲག་ཡོད་རེད། རླུང་ལུས་ལ་ཁྱབ་ཟེར་མཁན་དེ། དེ་ཡིན་ཙང་རྗེ་རིན་པོ་ཆེ་གིས་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་ཟེར་རེད། ལུས་ཤིན་སྦྱངས་ཀྱིས་ལུས་ལ་བདེ་བ་འདྲེན། སེམས་ཤིན་སྦྱངས་ཀྱིས་སེམས་ལ་དགའ་བདེ་འདྲེན། ཨ་ནི་ལུས་སེམས་གཉིས་ཀ་ལ་དཔེ་དགའ་བདེ་གི་ཉམས་ཀྱིས་ཁྱབ་ནས། འོ་དེ་འདྲ་ཡིན་ཙང་། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན་ཟེར། རྣམ་གཡེང་གི་དགྲ་འཇོམས་མཁན་གྱི་ཏིང་ངེ་འཛིན་ལ་རྒྱུན་དུ་བསྟེན་གྱི་རེད། སྒོམ་རྒྱུན་དུ་བྱ་དགོས་རེད་གསུངས་པ་རེད། འོ་ད་ང་ཚོ་ད་ཏིང་ངེ་འཛིན་ལ་བསླབ་ཡ་དེ། འོ་འདུག་སེ་བྱས་ནས་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་ཟེར་དེ་ཕར་ཕྱིན་ལྔ་པ་དེ་རེད་བ་ད། བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཟེར་དེ་རེད། ད་དེ་ང་ཚོ་ཁ་སང་སྒོམ་རྒྱག་ཟེར་དུས་སྒང་ལ་དེ་ཞི་གནས་ལ་བསླབ་ཚུལ་སྐོར་ལ། ཁ་སང་ངས་སྒོམ་རྒྱག་དུས་ཆ་རྐྱེན་གཅིག་ཞི་གནས་ཀྱི་ཚོགས་ཟེར་དྲུག་ཡོད་རེད་ཡང་། སྒོམ་དངོས་གནས་བརྩོན་འགྲུས་བྱས་ནས་སྒྲུབ་མཁན་ཅིག་ཡིན་ན་སྒོམ་རྒྱག་ས་གི་ཁོར་ཡུག་དེ་ཡག་པོ་དགོས་རེད། ཞི་གནས་ཀྱི་ཚོགས་བསྟེན་པ་ཟེར་རྒྱུ་རེད། ཞི་གནས་ཀྱི་ཚོགས་བསྟེན་པ་སྒོམ་རྒྱག་ཡག་གི་ཁོར་ཡུག་དེ་ཡག་པོ་ཅིག་དགོས་རེད། ད་ལྟ་ས་བཅད་ཚང་མ་ཞུ་དགོས་ན་དུས་ཚོད་ད་དགོས་མི་ཤེས་ཀྱི་འདུག་ཨ་ནི་ཞི་གནས་སྒོམ་རྒྱག་པའི་སྐབས་སུ་ད་ཅིག་རྦད་དེ་ཁོ་རང་ཞི་གནས་འགྲུབ་འགྲུབ་ཀྱི་བར་དུ་སྒོམ་རྒྱག་མཁན་ཡིན་ན་ནི་ཞི་གནས་ཀྱི་ཚོགས་དྲུག་དེ་བསྟེན་དགོས་རེད། ཨ་ནི་ཞི་གནས་ཀྱི་སྒོམ་རྒྱག་གི་དམིགས་པ་རེད། ཨ་ནི་སྒོམ་སྟངས་རེད། ཨ་ནི་བྱིང་བ་ཕྲ་རགས་གཉིས་ངོས་བཟུང་ཡ། རྒོད་པ་ཕྲ་རགས་ངོས་བཟུང་ཡ། ཨ་ནི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་ལ་བརྟེན་ནས་སྒྲུབ་སྟངས། ཡང་ན་ཉེས་པ་ལྔ་གཉེན་པོ་འདུ་བྱེད་བརྒྱད་ལ་བརྟེན་ནས་ཞི་གནས་སྒོམ་སྟངས། ད་ང་ཚོ་དངོས་གནས་བྱས་པ་ཡིན་ན་དེ་ཚོ་རྦད་དེ་ལོགས་ཀ་ཅིག་དུས་ཚོད་བཟོས་ནས་ང་ཚོ་སློབ་སྦྱོང་འགོ་བཙུགས་ན་མ་གཏོགས། དེ་འདྲའི་ནང་ལ་ཁ་ཐུག་ཡོང་ཐུབ་ཀྱི་མི་འདུག་ད་མདོར་བསྡུས་ན་སྒོམ་རྒྱག་ཟེར་དུས་ཁ་སང་ཞུས་པ་ནང་བཞིན་ལུས་ནང་ན་ཆོས་བདུན་ལྡན་ཟེར་ཡ་དེ་སྒོམ་རྒྱག་པའི་སྐབས་སུ་གཅིག་ག་རེ་རེད་དེ། ལུས་ཀྱི་སྤྱོད་ལམ་དེ་ལ་གལ་ཆེན་པོ་རེད། མ་གཏོགས་སྤྱིར་བཏང་ཉལ་ནས་སྒོམ་ཆོག་རེད། འགྲོ་ནས་སྒོམ་ཆོག་རེད། ང་ཚོ་དེ་གོམ་པ་འདེགས་འཇོག་གི་སྒོམ་ཡོད་རེད། དབུགས་འབྱུང་རྔུབ་ཀྱི་སྒོམ་ཡོད་རེད། སྒོམ་ཟེར་མཁན་དེ་རྣམ་པ་ཐམས་ཅད་དུ་ཁེལ་ཡ་ཡོད་རེད་དེ། ཞི་གནས་གཙོ་འདོན་བྱས་ནས་སྒྲུབ་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ལུས་རྣམ་སྣང་ཆོས་བདུན་ལྡན། ཁ་སང་ལུས་རྣམ་སྣང་ངས་ཞུས་པ་ནང་བཞིན་བསྡད་སྟངས་དེ་ཡང་དེ་དྲང་པོ་བྱས་ནས་བསྡད་ཡ། ཆ་རྐྱེན་དེ་ཚང་། ཨ་ནི་དངོས་གནས་བྱས་ན་ད་ང་ཚོ་སྒོམ་དེ་ལ་གཉིས་ཡོད་རེད། འཇོག་སྒོམ་ཟེར་མཁན་ཅིག་དང་དཔྱད་སྒོམ་ཟེར་མཁན་ཅིག་གཉིས་ཡོད་རེད། འཇོག་སྒོམ་ཟེར་ན་དཔྱད་པ་ཁྱོན་ནས་མ་བྱས་པ་ནི་སེམས་དམིགས་པ་གཅིག་ལ་ལྷིང་གིས་བཞག་ཡ་དེ་རེད། དཔྱད་སྒོམ་ཟེར་མཁན་དེ་འཇོག་སྒོམ་གྱི་ངམ་ནས་རེད། ད་སེམས་རྩེ་གཅིག་པ་བཞག་ནས་དེའི་བར་དུ་ཅིག་ལ་ཡག་པོ་སྦྱངས་སོང་ན། སེམས་དམིགས་པ་ལ་མ་གཡོས་བཞིན་དུ་དེ་ན་ཤེས་རབ་ཀྱི་ཏོག་ཙམ་དཔྱད་པ་བྱེད་ཐུབ་ཡ་ཅིག་འགོ་བཙུགས་པ་ཡིན་ན་ནི་དཔྱད་པ་བྱེད། ཞི་གནས་དམིགས་པ་དེ་ཡང་བརླག་མ་འགྲོ་བ་བྱེད། སེམས་རྩེ་དམིགས་པ་ལ་ཡོད་གི་ཡོད་གི་ལ་དེ་ནང་ནས་ཤེས་རབ་ཀྱི་ཏོག་ཙམ་ལས་ཀ་བྱེད་ཐུབ་ཡ་ཅིག་དཔྱད་པ་བྱེད་ཐུབ་དེ་ནི་འཇོག་སྒོམ་ཟེར། ད་ཞི་གནས་སྒྲུབ་མཁན་ཅིག་ཡིན་ན་དང་པོ་ཞི་གནས་སྒྲུབ། ཞི་གནས་སྒྲུབ་ཚར་དུས་ལྷག་མཐོང་སྒྲུབ། ལྷག་མཐོང་ཟེར་མཁན་དེ་དཔྱད་སྒོམ་རེད། ཞི་གནས་དེ་འཇོག་སྒོམ་རེད། ཞི་ལྷག་ཟུང་འབྲེལ་ཟེར་ན། ཁོ་གཉིས་མཉམ་དུ་བྱེད་ཐུབ་ཡ་དེ་ལ་ཞི་ལྷག་ཟུང་འབྲེལ་ལབ་དགོས་རེད། ད་དེ་ཚད་མཐོན་པོ་སྐད་ཆ་རེད་ད། ཞི་ལྷག་ཟུང་འབྲེལ་ཟེར་ཡ་དེ་དཔེ་བཞག་ཡོད་རེད། ཧ་ཡང་ཆེན་པོ་གཅིག་ནས་ཆུ་དེ་བླུགས་བཞག་ཡོད་ན། ཆུ་དེ་ན་ཉ་ཕག་པོ་གཅིག་ཡོད་རེད། ཉ་ཕག་པོ་ཡིན་ཙང་ཆུ་ནི་ག་ཚོད་བསྐྱུར་བཞག་ན་ཆུ་ཆ་ཆ་ཆ་གཡོ་དགོས་མ་རེད། ཉ་ཕག་པོ་ཡིན་ཙང་། ཆུ་དེ་རླུང་མ་བརྒྱབ་པ་ཡིན་ཙང་གཡོ་བ་མེད་པ་གནས་དགོས་རེད། ཆུ་གཡོ་བ་མེད་པ་གནས་པ་དེ་ཞི་གནས། ཆུ་གཡོ་བ་མེད་པ་ན་ལ་ཉ་ཕག་པོ་དེ་ག་ཚོད་རྒྱུག་ན་རྒྱུག་རྒྱུ་ཡོད་པ་དེ་ཤེས་རབ། དེ་ནི་ཁོ་གཉིས་ཟུང་འབྲེལ་བྱས་ན་འདི་འདྲ་ཡོང་དགོས་རེད་ཟེར་བ་རེད། ང་ཚོ་སེམས་དེ་དམིགས་པ་སྒང་ལ་རྩེ་གཅིག་པ་བཞག་དཔེར་ན་ང་ཚོ་དབུགས་འབྱུང་རྔུབ་རེ་སྒོམ་ཡོད་ན་སེམས་དམིགས་པ་དབུགས་འབྱུང་རྔུབ་རང་ལས་མ་གཏོགས་གཞན་ཅི་ཡང་རྩེ་གཅིག་ཏུ་གནས་བཞིན་པའི་ངང་ནས་ཤེས་རབ་ཀྱི་དཔྱད་པ་བྱེད་དགོས་རེད། ང་ནི་དབུགས་ཁོ་རང་ཕར་བཏང་དུས་ངའི་སེམས་ཡིན་པ་ཁ་སང་གཏོང་ལེན་དམིགས་པ་ལ་སྦྱར་ནས། ཨ་ནི། བདག་གཞན་བརྗེ་བའི་བསམ་པ་དེ་གས་དེ་བསམ་བློ་ཏོག་ཙམ་བཏང་ཐུབ་མཁན་ཕན་ཡོན་དེ་ཚོ་བསམ་བློ་བཏང་དཔྱད་པ་བྱས་ནས། ཨ་ནི་རླུང་བདག་མེད་པ་དང་རླུང་མི་རྟག་པ་དང་། དེ་འདྲས་ལ་ཡ། རྩེ་གཅིག་པའི་ངང་ནས་དཔྱད་པ་བྱེད་ཐུབ་ཡ་དེ་ལ་ཞི་ལྷག་ཟུང་འབྲེལ་ཟེར་དགོས་རེད། ད་ང་ཚོ་ཞི་ལྷག་ཟུང་འབྲེལ་ཐོབ་ཡོད་མ་རེད། ད་ལྟ་སྦྱང་ཡ་དེ་ག་རེ་སྦྱང་དགོས་རེད། ཉམས་ལེན་དེ་ག་རེ་བྱེད་དགོས་རེད། དང་པོ་སེམས་རྩེ་གཅིག་པ་དེ་སྒོམ་ནས། སྟབས་བདེ་ཤོས་ཅིག་ག་རེ་རེད་ཟེར་ན་དབུགས་འབྱུང་རྔུབ་དེ་རེད། དབུགས་འབྱུང་རྔུབ་དེ་དབུགས་དྲན་པ་ཉེར་བཞག་ཡ་ལབ་དགོས་རེད། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་རང་གི་རྒྱུད་ལ་ཡོད་བསྡད་པ་ཡིན་ཙང་དམིགས་པ་དེ་འཚོལ་བདེ་པོ་ཡོད་རེད། དབུགས་འབྱུང་རྔུབ་ཡིན་ན་ཨ་ནི་ལུས་རྣམ་སྣང་ཆོས་བདུན་ལྡན་གྱི་ངམ་ནས་དབུགས་རོ་དེ་སེལ། དབུགས་རོ་སེལ་ཚར་དུས་དབུགས་རོ་དགུ་སྐོར་དེ་སེལ་ཚར་དུས་ཨ་ནི་དབུགས་གྲངས་ཀ་བགྲངས་ནས་བལྟས་བསྡད་པ་དེ་རེད། དམིགས་པ་འཚོལ་བདེ་པོ་ཡོད་རེད། སོ་སོར་ཡོད་ར་དབུགས། རང་གི་རྒྱུད་ལ་ཡོད་ཙང་། དབུགས་འབྱུང་རྔུབ་ལ་རང་གསལ་བལྟས་ནས། གཞན་དག་གང་གི་དྲན་པ་བྱེད་མ་བཅུག་པ་བྱས་དབུགས་རང་ལ་དྲན་པ་གཏད་ནས་བསྡད་ཐུབ་ན། དེ་ནས་གང་ཚང་ཅིག་ལ་དེ་ནས་དབུགས་འབྱུང་རྔུབ་ཀྱི་བརྒྱུད་ནས་ཕར་གཏོང་ལེན་དམིགས་པ་སྒོམ་ཡ་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་ཕར་འཇུག་འགྲོ་རྒྱུ་རེད་ནས། ཨ་ནི་སེམས་ཀྱི་གནས་ཆ་ཡག་པོ་རྙེད་པའི་ཚེ་ནི་གཞི་ནས་མར་ཤེས་དྲིན་དྲན་དྲིན་གཟོ་མྱོང་བྱམས་པ་སྙིང་རྗེ་ལྷག་བསམ་བྱང་ཆུབ་ཀྱི་སེམས་སྒོམ། ཨ་ནི་སྨོན་སེམས་བསྐྱེད། ཡང་འཇུག་སེམས་ལ་ཕར་བསམ་བཏང་། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་རེ་རེ་མར་སྨོན་ལམ་བརྒྱབ་བསྡད་མཁན་ཡིན་ན་ཨ་ནི་དཔྱད་སྒོམ་ཆགས་རེད། བྱང་ཆུབ་ཀྱི་སེམས་དེ་དཔྱད་སྒོམ་རེད། གཏོང་ལེན་དམིགས་པ་སྒོམ་ཡ་དེ་དཔྱད་སྒོམ་རེད། དེ་གི་སྔོན་ལ་སེམས་ལ་ཡང་དམིགས་པ་རྩེ་གཅིག་ཏུ་འགྲོ་དུས་སྒང་དང་པོ་དབུགས་འབྱུང་རྔུབ་ལྟ་བུ་གཅིག་ལ་ཡ། སེམས་དམིགས་པ་གཅིག་ལ་དཔྱད་པ་མ་བྱས་ནས་ཕར་འཇོག་ཡ་དེ་ལ་འཇོག་སྒོམ་དེ་ལབ་དགོས་རེད། དང་པོ་འཇོག་སྒོམ་ལབ་དགོས་རེད། ད་དེ་སྟབས་བདེ་ཤོས་དེ་ངས་དམིགས་པ་མང་པོ་བཟུང་ཡ་ཡོད་རེད། བླ་མ་སྒོམ་ཆོག་གི་རེད། ཡི་དམ་སྒོམ་ཆོག་གི་རེད། འཇམ་དཔལ་དབྱངས་སྒོམ་ཆོག་གི་རེད། ཡི་གེ་ཨོཾ་ཨཱཿཧཱུྃ་སྒོམ་ཆོག་གི་རེད། ཡི་གེ་ཧཱུྃ་གཅིག་པོ་སྒོམ་ཆོག་གི་རེད། ཨོཾ་གཅིག་པོ་སྒོམ་ཆོག་གི་རེད། ཨཱཿ་སྒོམ་ཆོག་གི་རེད། ཕྱག་མཚན་དྲིལ་བུ་དེ་གྲི་གུག་དང་ཁ་ཊྭཱཾ་ག་དང་ག་རེ་ཡིན་ན་སྒོམ་ཆོག་གི་རེད། དམིགས་པ་ལ་མཐའ་ཡས་པ་ཡོད་རེད་དེ། སྟབས་བདེ་ཤོས་དེ་དབུགས་འབྱུང་རྔུབ་དེ་རེད། དབུགས་དྲན་པ་ཉེར་བཞག་དེ་བྱས། ཨ་ནི་ཡང་ན་ལུས་དྲན་པ་ཉེར་བཞག་སོ་སོའི་ལུས་རང་ལ་བསམ་བཏང་བསྡད་པ་ཡིན་ན། ཨ་ནི་ཚོར་བ་དྲན་པ་ཉེར་བཞག་སོ་སོའི་རྒྱུད་ལ་ཚོར་བ་ག་རེ་འདུག་ད་ག་རང་ངོས་འཛིན་བྱས་ནས་དེ་ལ་བལྟས་བསྡད་པ་ཡིན་ན། དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོ་སེམས་རྩེ་གཅིག་པ་དང་པོ་སྔོན་ལ་སྒྲུབ་ཡ་དེ་དབུགས་འབྱུང་རྔུབ་ལྟ་བུ་ལ་ད་དམིགས་པ་གཏད་ནས་སྒོམ་ཡ་བྱེད། དེ་ནས་དེ་སེམས་གནས་ཆ་ཡག་པོ་རྙེད་སོང་ན། སྒོམ་དགའ་ཆེན་ཡར་སླེབས་སོང་ན་ནི་དེ་ཞི་གནས་ཀྱི་ངང་ནས་སེམས་དམིགས་པ་གཅིག་པ་རང་ལ་མ་བཞག་པ་བྱས། ཡང་འཇོག་སྒོམ་དེ་ག་རེ་ཟེར་ན་དཔྱད་སྒོམ་དེ་ག་རེ་བྱང་ཆུབ་ཀྱི་སེམས་ལ་ཕར་ཕབ། ད་སྦྱིན་སོགས་ཕར་ཕྱིན་དྲུག་ག་བ་ཡིན་ན་དཔྱད་སྒོམ་རེད་ད། དཔྱད་པ་བྱས་ཏེ་ཁོ་ཕན་ཡོན་ལ་བསམ་བློ་བཏང་སྟེ་སྒོམ་སྟངས་དང་དེ་ཁོ་སེམས་དམིགས་པ་གཅིག་ལ་མ་བཞག་པ་བྱས་ནས། ཁོ་དེ་ནང་ལ་ཤེས་རབ་ཀྱི་དཔྱད་པ་བྱས་ནས་འགྲོ་དགོས་རེད་བ། དཔེར་ན་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བསྐྱེད་པ་ཡིན་ན་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་ཀྱི་ཡོན་ཏན་སྒོ་དུ་མ་ནས་བསམ། བདག་གཞན་མཉམ་པ་བསམ་བློ་བཏང་། དེ་ནས་བདག་གཞན་བརྗེ་བའི་བསམ་པ་བསམ་བློ་བཏང་། ཨ་ནི་བྱང་ཆུབ་སེམས་སྒོམ། དེ་ནས་གཏོང་ལེན་དམིགས་པ་སྒོམ་ཡ། རྣམ་སྨིན་སྣ་ཚོགས་ནང་ལ་ཕར་དཔྱད་པ་བྱས་ནས་འགྲོ་བཞག་པ་ཡིན་ཙང་དཔྱད་སྒོམ་རེད། དཔྱད་སྒོམ་ཡག་པོ་ནུས་པ་དང་ལྡན་པ་ཡག་པོ་གི་ཡོང་ཡ་གི་སྔོན་འགྲོ་འདྲ་དེ་ལས་འཇོག་སྒོམ་དེ། འཇོག་སྒོམ་གྱི་དམིགས་པ་དེ་སེམས་སོ་སོ་གི་དབུགས་འབྱུང་རྔུབ་རང་ལ་དམིགས་ན་ཡག་ཡོད་རེད། འཕྲོད་བསྟེན་ལ་དེ་ཡག་ཡོད་རེད། སོ་སོའི་ལུས་དང་སོ་སོའི་དབུགས་ལ་རྔུབ་པ་ཡིན་ཙང་སོ་སོ་གཟུགས་པོ་ལ་ཕན་ཆེ་ཡོད་རེད། འོ་དེ་བྱས་ནི། ང་ཚོ་ག་བསམ་གཏན་ལ་བསླབ་ཚུལ་དུ་བྱས། འོ་དེ་འདི་མདོར་བསྡུས་དེ་འདྲ་ཞིག་ཞུས་ནི། གཞུག་མ་ཡང་ལོ་རྗེས་མ་འདྲ་དང་གཞན་འདྲ་ནང་ཆོས་ངོ་སྤྲོད་མུ་མཐུད་ནས་བྱས་ནས་ང་ཚོ་ཡང་བསམ་གཏན་སྒོམ་རྒྱབ་སྟངས་དེ་དམིགས་བསལ་ཁོ་རང་ཞི་གནས་ཀྱི་ཚོགས་བསྟེན་པ་དང་། ཨ་ནི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་དང་། ཨ་ནི་བྱིང་བ་ཕྲ་རགས་དང་། རྒོད་པ་ཕྲ་རགས་དང་། ཨ་ནི་ཉེས་པ་ལྔ་དང་གཉེན་པོ་འདུ་བྱེད་བརྒྱད་ལ་བསླབ་ཚུལ་དེ། ཨ་ནི་མ་ཞིབ་ཚགས་བྱས་ནས་ང་ཚོ་ཅིག་ལོགས་ཀ་ཅིག་ཁྲིད་ཡ་བྱས་ན་ཟེར། དེ་རིང་མདོར་བསྡུས་འདྲ་མ་སྙིང་བསྡུས་སོང་འདྲ་དེ་འདྲ་ཞུ་གི་ཡོད། ཨ་ནི་དེ་ནས་ང་ཚོ་ད་དུས་ཀྱི་ཞུ་སྒོ་དེ་ལས་ཤེས་རབ་ཕར་ཕྱིན་བསླབ་ཚུལ་དེ་ལས་ནི་སྟོང་ཉིད་སྒོམ་ཚུལ་དེ། སྟོང་པ་ཉིད་ཀྱི་ངོ་སྤྲོད་དེ་ཞུ་ཡ་བྱས། འོ་དེ་འདྲ་ཅིག་བྱས་ན་འགྲིག་གི་འདུག་ཨེ། ང་དུས་ཚོད་དེ་འདྲ་ཅིག་ལ་བཞག་གི་ཡིན་ད། དྲི་བ་དྲིས་ལན་ཡོད་ན་ཨ་ནི་གསུངས་དང་ནི། མེད་ན་ཨ་ནི་འགྲིག་འདུག་འོ་ཡ། འོ། ངའི་དྲི་བ་ཡིན་ན་འདི་ངའི་གྲོགས་པོ་ཞིག་ཡོད་ར། ཁོ་ད་ལྟ་ཆོས་ལ་དད་པ་མེད་པ། ཨ་ནི་ཆོས་ལ་ཡིད་ཆེས་བྱེད་མི་ད། དེ་ཉིད་ཁ་སང་ཉི་མ་དགེ་བཤེས་ལ་བསྟན་པ་ཡིན་ལ། ས་ག་ཟླ་བ་ཉིན་ལ། ཆོས་ལ་དད་པ་བྱེད་པ་ཡིན། བསླབ་བྱ་ལ་རྒྱག་བཞིན་པ། དེ་ཉིད་རྒྱ་མཐོང་མི་དགོས་ལ། ཁོ་ཆོས་ཁོ་གི་ཁ་བ་འདི་ལ་ད། ང་ཆོས་ལ་ཡིད་ཆེས་བརླག་སོང་ཡ་དད་པ་བྱེད། ངའི་སྨོན་ལམ་དེ་སྨོན་ལམ་འགྲུབ་པ་མི་འདུག་ལ། ཨ་ལེ་ལེ་ལེ། འདི་ལོག་ལོག་ལྟ་ལོག་ལྟ། ཨ་རེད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 ། ངས་ཁོ་ལ་དེ་མ་ཞིག་དེ་ཞིག་རྒྱ་མཐོང་བྱེད་པ། ད་དེ་ཚོ་དེ་འདྲའི་དཀའ་ལས་མང་པོ་ཡོད་རེད། ད་ཆོས་ལ་དད་པ་བརླག་སོང་ཟེར་གཅིག་རེད། གཅིག་རྨོངས་དད་ཤུགས་ཆེན་པོ་བྱེད། ཨ་ནི་ཆོས་ཀྱི་བློ་སྦྱོང་ཡང་དགའ་ཆེན་བྱེད་དུས་ཨ་ནི་རྨོངས་དད་དེ་བརླག་འགྲོ་ཡ་དེ་ལ། ད་ཆོས་ལ་དད་པ་མི་འདུག་ཟེར་ཆགས་འགྲོ་ཡ་གཅིག་རྨོངས་དད་བརླག་འགྲོ་ཡ་དེ་རེད། དེ་འདུག་བ་གལ་མ་རེད་ཡང་། ཆོས་མགོ་ཚོས་ནས་ཚུར་ཐེ་ཚོམ་གྱི་ངོ་ལ་བྱས་ནས་ཤེས་རབ་ཚུར་སླེབས་དགོས་རེད་བ། སྔོན་མ་ང་དེ་ཁྱེད་རང་གི་དྲི་བ་ནང་བཞིན་གྱི་ང་གཅིག་ལབ་ཡ་ཡོད། བོད་ནས་ཡོང་རྒྱུ་གི་སློབ་གྲྭ་འགྲོ་ཚར་གི་གཅིག་འདུག་ཨ་ནི་ཁོ་བོད་ལ་བསྡད་དུས་རྨོངས་དད་དེ་རེད། རྨོངས་དད་དེ་ག་རེ་ཟེར་ན་ང་ཚོ་སྨོན་ལམ་རྒྱག་བཤད་ན་ཆོས་ཀྱི་ཐོག་ལ་སྨོན་ལམ་རྒྱག་ཆོས་སྐྱོང་སྲུང་མ་ར་གཅིག་ཁ་ཐུག་གཅིག་ན་ཁ་ཐུག་གཅིག་ཡོང་ཡ་འདྲ་གཅིག་དང་། ཆོས་ཟེར་མཁན་དེ་སོ་སོ་བྱེད་མི་དགོས་པ་བོད་སྐད་ཆོས་སྐྱོང་སྲུང་མ་དེ་ཚོ་ལ་འཕྲིན་བཅོལ་རེ་བཏང་བཞག་ན་དོན་དག་གང་ག་འགྲུབ་འགྲོ་གི་སོང་འདྲ། དེ་ཞིང་ཁ་ལ་དཀའ་ལས་ཆོས་ནས་རྒྱག་མི་དགོས་དེ་ནས་སྨོན་ལམ་རྒྱག་ན་ཞིང་ཁ་ཞིག་བྱེད་མི་སོང་འདྲ། ཨ་ནི་ཚོང་རེ་བྱས་ནས་དཔེ་འཕྲིན་བཅོལ་རེ་བཏང་བཞག་ན་ད་ཚོང་ཕོག་ཤག་ཤག་འདྲ་བྱས་ནས་ད་དེ་རྨོངས་དད་ཞེ་པོ་འབྱོར་བ། དེ་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་སྨོན་ལམ་རྒྱབ་སྐྱབས་སུ་འགྲོ་དུས་སྐྱབས་འགྲོ་ཚད་དེ་ཁོ་རང་ཚང་ཡོད་མ་རེད། ཕན་ཡོན་ག་པར་ཡོང་གི་རེད། སྐྱབས་སུ་འགྲོ་ས་ཁོ་རང་ངོས་བཟུང་ཡོད་མ་རེད། འཕྲིན་བཅོལ་བཏང་ག་འགྲོ་ནས་ལྷ་ཅིག་ཡོད་རེད་ཟེར། ལྷ་དེ་ག་འདྲ་ཡོད་ཡིན་གང་ཞིག་ཨ་ནི་ཡ་ཅིག་ཇ་དང་ཅིག་ལུག་ཅིག་ཕུལ་བཞག་ན་དེ་ནི། དེ་མ་ཐག་ལ་གཅིག་ནི་རྐྱེན་ངན་རེ་བྱུང་ན་ཨོ་ད་མི་འདུག་བ་ལབ་ནས་ཁོར་ཁ་ཐུག་ཁོ་རང་དེ་བུ་སུ་དོག་པོ་ཅིག་གི་ཐོག་ནས་བུ་སུ་དོག་པོ་མཐོང་དུ་ཡོད་རེད་བ། དེ་འདྲ་བྱས་ནས་རྨོངས་དད་དེ་དེ་འདྲ་རེད་ཅིག་རེད། ད་ལུང་པ་ནང་ལ་ཅིག་ལྷ་ཡོད་རེད། ལྷ་གི་གནོད་རེད། འདྲེ་གི་གནོད་རེད། ལྷ་ལ་སྐྱེས་ན་ཅིག་ཡོད་རེད་ཟེར་ནས་དེ་འདྲ་ཅིག་ལ་ཡིད་ཆེས་བྱས་འགྲོ། དེ་གི་དོན་དག་དེ་མ་འགྲུབ་དུས་གང་ལ་ལོག་ལྟ་བྱེད་མཁན་མང་པོ་ཡོད་རེད། དེ་རེད། དེ་ནི་ཁོ་ཚོའི་ལས་ཡིན་ཟེར། ཉི་མ་གཅིག་དེ་འདྲའི་གི་ཁོ་ལ་ཐོག་ལ་ནི་ཁོ་རང་ཨ་མ་དེ་བོད་ལ་གྲོངས་ཤག་རེད། སྙིང་རྗེ། དེ་མི་གཞན་དག་རྗེས་འདྲི་རྒྱག་ས་ནས་གྲི་ནས་ཕོག་བསད་བཞག་འདུག་ཁོ་ཚོ་ནང་ལ་ཞབས་བརྟན་ཞེ་པོ་བྱེད་ཀྱི་རེད། ཨ་མ་ནི་དེ་འདྲ་བྱས་ནས་གྲོངས་སོང་ཟེར། ཆོས་ལ་ད་ཁོ་ཡིད་ཆེས་བརླག་དེ་བརླག་སོང་ཟེར། ཨ་ནི་ཚུར་ལས་ཡིན་ཟེར། ཚུར་ལས་ལོ་མང་པོ་དེ་ཆོས་ལ་ཡིད་ཆེས་གང་མེད་ཟེར་བྱས་ཅིང་འཕྲིན་བཅོལ་བཏང་འགྲོ། དེ་ངས་སུ་གཅིག་ལ་ད་ད་ག་སེ་བྱས་དེ་རེད་དྲན་འདུག་ཟེར། ཉི་མ་གཅིག་ལ་དེར་གསུང་ཆོས་འགྲོ་ཡིན་ཟེར། རྒྱལ་བ་རིན་པོ་ཆེ་གསུང་ཆོས་གསུང་། ཨ་ནི་སྐུ་མདུན་གྱི་གསུང་ཆོས་དེ་གཅིག་ཉན་ཡིན་ཟེར། སྐུ་མདུན་གྱི་གསུང་ཆོས་གསུང་དུས་གཅིག་གཅིག་ན་འགྲོ་དེ་རེད་མ་གཏོགས་ནི། ད་གཞན་དག་གས་རེད་མ་རེད། སྐུ་མདུན་གསུང་ཆོས་གསུང་དུས་དེ་ཚོ་གཅིག་གསུང་གི་མི་འདུག་ཟེར། བསམ་པ་བསྒྱུར་བཅོས་བཏང་དགོས་ཡ་དང་ཆོས་ཟེར་མཁན་དེ་ཁོ་བོད་ཡིག་ཡག་པོ་རེད། སེམས་པ་བསྒྱུར་བཅོས་བཏང་དགོས་པའི་དོན་རེད། ཆོས་ཟེར་མཁན་དེ་བཅོས་དགོས་རེད་གསུང་གི་རེད། འོ་དེ་རེད་ཟེར་དུས་དེ་ཁོ་གནང་འགྲོ་སོང་ཟེར། དེ་ཡང་ད་དེ་དངོས་གནས་ཡག་པོ་རེད་འདུག་བ། དེ་ཁོང་ཁྲོ་དང་འདོད་ཆགས་ཞེ་སྡང་ཅི་ཡོད་རེད། དེ་མ་སེམས་མ་རུངས་པ་དེ་ཕར་བཅོས་དགོས་རེད། ཨ་ནི་སྤྱོད་ལམ་དེ་ཡག་རུ་བཏང་དགོས་རེད་གསུངས་འདུག་ནང་ཆོས་ཀྱི་ངོ་གདོང་འདྲ་དེ་རེད་ཟེར། ཨ་ནི་ནང་ཆོས་ངོ་སྤྲོད་ནི་མང་པོ་ཕྱིན་པ་ཡིན་ཟེར། སྐུ་མདུན་གྱིས་གསུང་དུས་སྒང་འདི་ཚོ་གང་ག་བློ་སྦྱོང་འདྲ་ཅིག་རང་རེད་འདུག་བློ་སྦྱོང་འདྲ་ཅིག་སྐོར་ལ་མ་གཏོགས་དེ་གཞན་དག་ཕྱིར་ནས་གསུང་གི་མི་འདུག་ཟེར། ད་ལྟ་འཕྲིན་བཅོལ་བཏང་ག་རྒྱུག་གི་རེད་ད་ཟེར་ཡ་རེད་ཅེས་གསུང་གི་མི་འདུག་ཟེར། ཨ་ནི་བསང་བཏང་དགོས་རེད་ཅིག་ཅེས་ཟེར་ཏེ་ཕན་ཡོན་དེ་ཅེས་གསུང་གི་མི་འདུག་བློ་སྦྱོང་གི་རང་བཤད་ར་ཡི་བཞག་ནང་ཆོས་ངོ་སྤྲོད་ག་ཚད་འགྲོ་ན་ཨ་ནི་ཁོ་འགྲོ་སྙིང་བྲོ་སོང་ཟེར། ཨ་ནི་ནང་པ་སངས་རྒྱས་ཆོས་ཟེར་དུས་དངོས་ཡོད་གནས་ཚུལ་བརྟག་དཔྱད་བྱས་ནས་ཚན་རིག་པ་ནང་བཞིན་གྱི་རེད་བཞག་ཟེར། ཁོ་ཚན་རིག་མང་པོ་སྦྱངས་མྱོང་ཟེར། ད་དེ་དེ་སྦྱངས་མྱོང་ཟེར། ནང་ཆོས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་ད་དཔེ་མང་ཆེ་བ་མོ་བཏབ་རྩིས་རྒྱག་ཅི་ཡང་གསུང་གི་མི་འདུག་ཟེར། ག་དུས་ཡིན་ན་དེ་ནི་བློ་སྦྱོང་གི་རང་བཤད་ཀྱི་རེད་བཞག་ཟེར། ཨ་ནི་སེམས་ཁམས་རིག་པ་ཟེར་མཁན་འདྲ་ཚན་རིག་དང་སྦྲགས་ནས་མང་པོ་གསུངས། ཨ་ནི་ཁོ་པ་རུ་ཅིག་ལ་དད་པ་ཡར་སླེབས་སོང་ཟེར། དད་པ་ཡར་སླེབས་སོང་ཟེར། ཨ་ནི་ག་རེ་བྱས་སྔས་མ་གི་དད་པ་མེད་པ་རེད་འགྲོ་ཡ་དེ་རྨོངས་དད་དེ་རེད་འདུག་ཟེར། ད་དེང་སང་དཔེ་ཆོས་ལ་དད་པ་ཡར་སླེབས་ཀྱི་འདུག་ལབ་ནས་ནང་ཆོས་དེ་དཔེ་གཏིང་ཟབ་པོ་རེད་འདུག་སློབ་སྦྱོང་བྱེད་འདོད་ཡོད་འདུག་ཨ་ནི་དངོས་གནས་དྲང་གནས་ནང་ཆོས་ཟེར་ཡ་དེ་སྦྱང་ཡ་རེད་འདུག་ཟེར། ད་ལྟ་ཁྱེད་རང་གི་གྲོགས་པོ་དེ་ལས་སླ་པོ་བརླག་གི་མ་རེད། ད་དེ་ག་ལེ་ག་ལེ་སློབ་སྦྱོང་རེ་སྤྲད་ཡ་རེད། ད་སངས་རྒྱས་བཅོམ་ལྡན་འདས་ཁ་སང་ཞུས་ཡིན་པ། ཁོ་རང་གི་འཁོར་དགྲ་བཅོམ་པ་དེ་ཚོ་བསོད་སྙོམས་ལ་ཕེབས། ཨ་ནི་མི་ཚོ་གིས་ཁྱེད་ཚོ་ལ་རྫུ་འཕྲུལ་མི་འདུག་མངོན་ཤེས་མི་འདུག་འདྲ་མི་འདྲ་སྐུར་པ་བཏབ་ནས་ཁོ་ཚོས་མངོན་ཤེས་བཤད་རྫུ་འཕྲུལ་སྟོན་འདུག་བ། ཨ་ནི་སངས་རྒྱས་ཀྱིས་ཚུར་ཕེབས་རེ་བཀའ་ཆོས་གནང་རེད། ཁྱེད་རང་ཚོ་སྦྱིན་བདག་དེ་ཚོ་རྩ་ལ་འགྲོ་ནས་ག་ཚོད་སྐུར་པ་བཏབ་ནས་བཟོད་པ་སྒོམ་གི་རེད། ཁྱོད་ཚོ་བཟོད་པ་མ་སྒོམ་ལས་མི་ལ་ཁ་གཏད་བཅག་ཡག་ཆེད་དུ་ཟས་རག་ཡག་གི་དོན་དག་མི་ལ་ལ་ལ་བཟོ་ཡག་གི་དོན་དག་ལ་རྫུ་འཕྲུལ་བསྟན་མངོན་ཤེས་བཤད་ཡག་དེ་ནོར་བ་རེད། ཁྱེད་རང་ཚོས་རྫུ་འཕྲུལ་མངོན་ཤེས་དེ་འདྲ་རྐྱང་རྐྱང་ངོམ་བསྡད་པ་ཡིན་ན། ངས་སངས་རྒྱས་ཀྱི་བསྟན་པ་གསུང་རབ་ཟབ་མོ་འདི་སློབ་སྦྱོང་གི་འགལ་རྐྱེན་འགྲོ་གི་རེད་གསུངས། ད་དེ་ནས་བཟུང་སྟེ་དགྲ་བཅོམ་པ་ཚོ་དེ་བྱས་ཆོག་གི་མེད་གསུངས་རེད་ནི། ང་ཚོ་ཀྱི་གལ་སྲིད་རྫུ་འཕྲུལ་དང་མངོན་ཤེས་དེ་ཐོབ་ན་ཡང་ལབ་ཆོག་མ་རེད། དེ་ལ་དགྲ་བཅོམ་བདེན་པ་སྨྲ་བའི་ལྟུང་བྱེད་ཅན་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ང་དགྲ་བཅོམ་པའི་འབྲས་བུ་ཐོབ་ཟེར་ལབ་ཆོག་མ་རེད། གལ་སྲིད་ལབ་པ་ཡིན་ན་ཡང་བཅོམ་ལྡན་འདས་ཀྱི་གསུང་དང་འགལ་འགྲོ་གི་རེད། དེ་ཡིན་ནས་བདེན་པ་སྨྲ་བའི་ལྟུང་བྱེད་ཟེར། དེ་འདྲ་བྱེད་དུས་ནང་ཆོས་དེ་ལ་དངོས་གནས་ཡིན་སློབ་སྦྱོང་གཏིང་ཟབ་པོ་མ་བྱས་ན། ཨ་ནི་འཇིག་རྟེན་ཡོངས་གྲགས་ཀྱི་བཤད་བསྡད་ཡག་གི་རྨོངས་དད་དེ་གི་ཐོག་ནས་ནི་ང་ཚོ་མགོ་ལོག་མང་པོ་བཙལ་གི་རེད་བ། ད་ང་ཚོ་གཅིག་བྱས་ཟེར་ཏེ་ངས་ཁ་ཚ་ལབ་ཡིན་པ། སྐྱབས་འགྲོ་ང་ཚོ་བཤད་པའི་སྐབས་སུ། སྐྱབས་འགྲོ་གི་ཕན་ཡོན་ཡོང་བ་བྱེད་པ་ལ་སྐྱབས་འགྲོ་གི་རྒྱུ་ཚང་དགོས་འདུག་ཨ། སྐྱབས་འགྲོ་གི་རྒྱུ་ང་ཚོ་ལ་ཚང་ཁག་པོ་ཞེ་དྲག་རེད། དཀོན་མཆོག་ལ་ཤེས་ནས་དད་པ་ཐོབ་དགོས་རེད། ཡིད་ཆེས་སླེབས་དགོས་རེད། ང་ཚོ་ཡིད་ཆེས་བྱས་ནས་སླེབས་ཐུབ་ཀྱི་ཡོད་མ་རེད། ཡིད་ཆེས་བྱེད་སྟངས་ཤེས་དགོས་ཡོད་མ་རེད། སྡུག་བསྔལ་ལ་འཇིགས་སྐྲག་ཚད་ལྡན་བཅས་བྱེད་དགོས་ཡོད་མ་རེད། སྐྱོབ་པའི་ནུས་པ་ཡོད་པ་ལ་ཡིད་ཆེས་ཡོད་མ་རེད། ཁོ་ནི་སྐྱབས་འགྲོ་གི་རྒྱུ་རེད། དེ་མེད་པ་ཡིན་ན་སྐྱབས་འགྲོ་གི་ཕན་ཡོན་ག་པར་སླེབས་ཀྱི་རེད། ད་ལྟ་ཁྱེད་རང་ཟེར་ཡག་གི་ཕོ་གསར་དེ་ཁོ་རང་གི་ཅིག་སྨོན་ལམ་རྒྱག་ཡིན་འགྲུབ་ཟེར། སྨོན་ལམ་ག་འདྲ་རྒྱག་ཡིན་ཅིག་དྲིས་དང་། ཁྱེད་རང་སྨོན་ལམ་འདི་འགྲུབ་ཡག་ཅིག་རྒྱབ་མི་འདུག་སྨོན་ལམ་ཐབས་ཆག་ཞིག་རྒྱག་ཤག་ལབ་དགོས་རེད་ཡ། ཁོ་སྨོན་ལམ་ག་འདྲ་རྒྱག་ཡིན་ཟེར་དྲིས་དང་། ཨ་ལས་ཡིག་རྩིས་བྱས་ཙང་ཁོ། ཨ་ལས་ཡིག་རྩིས། དེ་ནི་སློབ་སྦྱོང་ཆེས་ཡག་པོ་བྱས་ཡོད་ཀྱི་མ་རེད་ཟེར་བ། སྤྱིར་བཏང་ཡིག་རྩིས་དེ་སྨོན་ལམ་དུ་རྒྱག་རྒྱུ་ཡོད་རེད་དེ་རེད་བ། ད་དེ་ངས་དཔེ་བཞག་ཡིན་རེད་བ། ང་ཚོ་ནམ་རྒྱུན་ལས་རྒྱུ་འབྲས་ལས་རྒྱུ་འབྲས་ལས་རྒྱུ་འབྲས་ཟེར་ནས་གཡུག་བཞག་འཇོག་གི་འདུག་བ། ཁ་ཤས་ཀྱིས་ད་ང་ཚོ་ནང་པ་དེ་ཁྱད་མཚར་འདུག་ལས་རྒྱུ་འབྲས་ཡོད་ན་ཨ་ནི་བསོད་ནམས་དཀའ་ལས་རྒྱག་གི་མ་རེད། སླེབས་འོང་རེད་ཟེར་གི་འདུག་སོ་སོ་སྔོན་པ་ལ་བསོད་ནམས་བསགས་མེད་ན་ནི་ཅི་ག་ཅི་བྱེད་ཡ་ཡོད་མ་རེད་ཟེར་གི་འདུག་དེ་ལས་འགལ་བ་མང་པོ་ཞིག་མཐོང་དེར་ཁོ་ཚོ། ང་ཚོ་ལས་བཟང་པོ་བསགས་ཡོད་ན་ནི། ག་རེ་བྱེད་རེད། ད་ང་ཚོ་དཀའ་ལས་རྒྱག་གི་མ་རེད། ཁོ་རང་སྐྱིད་པོ་ཡོང་ན་ནི་ང་ཚོ་དཀའ་ལས་རྒྱག་དགོས་ཡ་མི་འདུག་བ། ལས་ཁོ་རང་ལ་རག་ལས་ཚར་འདུག་བ། དཀའ་ལས་རྒྱག་ནི་ག་རེ་བྱེད་དགོས་རེད་ཟེར་འདྲ་ལབ་མཁན་འདུག་བ། དེ་ལ་དཔེ་བཞག་ན། སོ་སོ་བསོད་ནམས་བསགས་ཡོད་ནའི་བསོད་ནམས་ཀྱི་འབྲས་བུ་སྨིན་པ་ལ་ལྷན་ཅིག་བྱེད་རྐྱེན་ཟེར་གྱི་དགོས་རེད། ལྷན་ཅིག་བྱེད་རྐྱེན་དགོས་རེད། ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཉིས་ཚོགས་དགོས་རེད། དཔེ་བཞག་ན་ངས་དཔེ་ཅིག་བཞག་དགོས། ཁྱེད་རང་ཚོ་ཞིང་ཁ་ནས་ལྟ་ཡག་གི་ས་བོན་ཡོད་རེད། ས་བོན་འདི་ལ་ཞིང་ཁ་ལ་ལྟ་ན་ལོ་ཏོག་ཡོད་རེད། སྙེ་མ་ཡོད་རེད། བརྒྱ་ཆ་100་ཡོད་རེད། ས་བོན་འདི་འབོ་རེ་ནས་ཉར་བསྡད་ན་ནི་ཁོ་ལ་འབྲས་བུ་ནམ་ཡང་སྐྱེ་ཡ་ཡོད་མ་རེད། ད་ཁོ་ལ་ནི་མྱུ་གུ་ཡོད་རེད་ཟེར་གི་འདུག་ལོ་ཏོག་ཡོད་རེད་ཟེར་གི་འདུག་འབྲས་བུ་དེ་འདྲ་ཡོད་རེད་ཟེར་གི་འདུག་ད་མི་འདུག་བ་ལབ་བསྡད་ན། ཁོ་ཞིང་ཁ་ལ་མར་བཏབ། ཆུ་དང་ལུད་ཆ་ཚང་ཚོགས། དཀའ་ལས་རྒྱག་གཞི་ནས་ཁོའི་འབྲས་བུ་དེ་ཐོན་གི་རེད་བ། མ་དེ་ས་བོན་གཅིག་པོ་ལ་ཐོན་ཡོང་བ་མི་འདུག་བ། ཆུ་དང་ལུད་དགོས་ཀྱི་འདུག་བ། དཔེ་དེ་ནང་བཞིན་གྱི། ཁྱོད་རང་ལ་གལ་སྲིད་བསོད་ནམས་བསགས་ཡོད། ག་ཚོད་ཀྱི་དཔལ་འབྱོར་ཡོང་བ་གི་བསོད་ནམས་བསགས་ཡོད་ན་དེ་རྒྱུ་ཉེར་ལེན་ལྟ་བུ་དེ་རེད། ས་བོན་ལྟ་བུ་དེ་རེད། ད་ལྷན་ཅིག་བྱེད་རྐྱེན་ཁྱོད་རང་དཀའ་ལས་རྒྱག་དགོས་རེད་དེ་ལས། ད་ཆ་ཚང་བྱས་ནས་མི་ཡོང་ན་དངོས་གནས་ལས་རེད་ད། ཁྱེད་རང་གིས་ཞིང་ཁ་བཏབ། ངས་ཡང་ཞིང་ཁ་བཏབ། འདྲ་འདྲ་བཏབ། བཏབ་སྟངས་གཅིག་པ་བཏབ། ཆ་ཚང་གཅིག་པ་བྱས་ནས་གཅིག་ཡག་པོ་ཡོང་གཅིག་སྡུག་ཅག་ཡོང་ན་ད་དངོས་གནས་ལས་རེད་ཟེར་གི་རེད་དེ་དུས། རེད་བ། ཅི་ཡང་མ་བྱས་ནས་འདྲ་བསྡད་ནས་ལས་ཡོད་རེད་ཟེར་ན་ལག་པ་དེ་བསྡད་ན་ཡོད། སངས་རྒྱས་ཀྱིས་གསུངས་ཡོད་མ་རེད་དེ། ག་ཚོད་བསོད་ནམས་བསགས་ཡོད་ན་བསོད་ནམས་ཚུར་སྨིན་ཡག་གི་དོན་དག་ལ་ལྷན་ཅིག་བྱེད་རྐྱེན་དགོས་རེད། སློབ་སྦྱོང་བྱེད་དགོས་རེད། རྐྱེན་ཚོགས་དགོས་རེད། ཆ་ཚང་བྱེད་དགོས་རེད། ཆ་ཚང་བྱས་ནས་འགྲུབ་པའི་ཁྱབ་པ་རྩ་ནས་ཡོད་མ་རེད་ཁྱོད་རང་ཚོ། ད་ཚོ་འཛམ་བུ་གླིང་གི་མི་ཁ་ཤས་དཔེར་ན་དཔལ་འབྱོར་ཡོང་ཡག་གི་ཆ་རྐྱེན་གཅིག་པ། སློབ་གྲྭ་གཅིག་པ་འགྲོ། ལག་ཁྱེར་གཅིག་པ་ལེན། ཁོར་ཡུག་གཅིག་པ་ནས་བསྡད། ཚོང་གི་གོ་སྐབས་གཅིག་པ་གཅིག་རྐྱང་བྱས་ཏེ་ཡང་ཁྱད་པར་འགྲོ་གི་རེད། དེ་དངོས་གནས་དྲང་གནས་ལས་ཀྱི་ཁ་གྲག་ཡོད་རེད། ཚན་རིག་པ་ནས་ཆ་བཞག་ན་མི་གཉིས་མོ་ཊ་གིས་བརྡབས་རེད། མོ་ཊ་གིས་བརྡབ་སྟངས་གཅིག་པ་གཅིག་རྐྱང་རེད། གཟུགས་པོ་ལ་རྨ་བཟོ་སྟངས་གཅིག་པ་རེད། རྩ་བཅད་སྟངས་གཅིག་པ་རེད། གཅིག་རྦད་དེ་ཤི་འདྲ་རེད། ཁོ་ཤི་དགོས་དེ་ཟེར་ཁོ་རྩ་བཅད་བཞག་འདུག་ཁོ་ཀླད་ཁྲག་འདྲེས་བཞག་འདུག་ཁོ་ཅི་བཞག་གི་ཤི་རེད་ལབ་རེད། རིགས་གཅིག་ཧོན་ཐོར་ཡ་བསྡད་དགོས་རེད། བརྡབས་ཡོད་རེད། དེ་ལས་སྡུག་པ་བརྡབས་ཡོད་རེད། དེ་ཤི་གི་ཡོད་མ་རེད། འདི་ག་རེ་བྱས་རེད་ད། ད་ཚན་རིག་པ་གི་ལབ་ན་དེ་སྟེས་དབང་རེད། བྱ་དེ་ལངས་འགྲོ་རེད། གཅིག་བྱ་དེ་ལངས་འགྲོ་རེད་ལབ་རེད། ད་བྱ་དེ་ལངས་འགྲོ་ག་རེ་ལངས་འགྲོ། ལངས་འགྲོ་ཡ་ཆེ་མེད་པ་ཁོ་ལས་ཀྱི་ཁ་དྲག་དེ་རེད། དེ་ལས་ཀྱི་ཁ་དྲག་དེ་རེད་ད། མི་ཡ་མཚན་པོ་དེ་རེད་བསྡད་ཡ་འདུག་བ། སྔས་མ་ནས་ནི་བོད་ལས་ན་བོད་དེ་སྐད་ཕར་ལྡོག་སུ་བཅད་ཚར་ནས་མ་ཤི་ནས་དེ་རེད་བསྡད་བསྡད་ཀྱི་ཡོད་རེད། ཡང་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་ན་འདུག་བ། དེ་སྔས་མ་སྐད་ཆ་མ་རེད། སྔས་ནས་1990་གོ་གྲངས་དེ་བ་ལ་རྒྱ་ནག་ལ་མི་གཅིག་མོ་ཊ་གི་བརྫིས་ནས་སྐེད་པ་དེ་ཏག་ཏག་བཅད་ཚར་དེ་གང་། དུམ་བུ་གཉིས་ཏག་ཏག་བཅད་ཚར་དུས་མི་དེ་སྨན་ཁང་ནང་འགྲོ་ནས་ཤི་ཡོད་མ་རེད། སྨན་ཁང་ཚང་གི་ལག་རྩལ་མ་རེད། ད་ཁོ་རང་ཤི་ནས་ཤི་གི་ཡོད་མ་རེད། ད་སྨན་བཏང་ནས་རྨ་ཡག་ཡག་དྲག་འོང་དུས་མི་དེ་ལག་པ་གཉིས་དེ་བཙུགས་འགྲོ་བསྡད་ཀྱི་འདུག་བ་འདྲ། ཨ་ནི་ཕྱི་རྒྱལ་དེ་བ་ལ་ཅི་ཡོད་རེད་བ། ད་འདི་ལྕགས་ཕུག་འདྲ་ཅིག་ཟུག་ནས་དེ་ནི་ཡང་ལྕགས་འདི་འདྲ་ཅིག་འདི་ནས་ནི་ཀླད་པ་ཡར་བརྒྱུད་ནས་ཀླད་ཁྲག་རྦད་དེ་གཏོར་ནས། ཀླད་པ་གཏོར་ནས་ལྕགས་འདི་འདྲ་ཅིག་མགོ་ལ་ལྷག་ནས་ལྕགས་ཕུག་དེ་མར་བཏོན་ནས་མི་དེ་གསོས་པ་རེད་བ། ཤི་ཡོད་མ་རེད་བ། ང་ཚོ་མི་གཞན་དག་ཡིན་ན་ཀླད་པ་ནང་ལ་ཁབ་འགྲོ་ནས་ཤི་རེད་གོ་ར། ཁོ་དེ་ལྕགས་ཕུག་དེ་འདྲ་ལྕགས་རིང་པོ་ཅིག་ཐུག་ནས་ཡར་ཟུག་ནས་ཤི་ཡོད་མ་རེད། དེ་ཚན་རིག་པ་གི་ཀླད་པ་དེ་ཤེས་པ་འཁྲུལ་ས་གཅིག་དེ་རེད་ཟེར་གི་འདུག་བ། ག་རེ་ན་ཁོ་ལྕགས་ཀྱི་ཀླད་ཁྲག་གཏོར་ཚར་དུས་ཁོ་མ་ཤི་ནས་གཞུག་མ་མི་དེ་བསམ་བློ་བཏང་སྟངས་རྦད་དེ་ཁ་ཁ་ཆགས་རེད་ཟེར་བ། སྔས་མ་མི་ལྷོད་ལྷོད་འདྲ་ཡོད་ས་རེད། གཞུག་མ་ཀླད་ཁྲག་གཏོར་ཚར་དུས་མི་གཅིག་ཁྱད་མཚར་ཅིག་ཆགས། བསམ་བློ་བཏང་སྟངས་རྦད་དེ་མ་འདྲ་བ་ཆགས་ཡིན་ཙང་ཁོ་ཚོ་ད་ཚན་རིག་པ་གི་ཀླད་པ་དེ་ཤེས་པ་འཁྲུལ་ས་གཅིག་མཚན་གཞི་དེ་རེད་ཟེར་གི་འདུག་བ། ད་ང་ཚོ་ནང་པ་གི་བྱས་པ་ཡིན་ན་ད་དེ་ལས་རང་གི་ཁ་གྲག་དགོས་རེད་ད། དེ་གི་སྲིད་ཀྱི་ཤི་ཡག་གི་ཆི་ལྷན་ཅིག་བྱེད་རྐྱེན་ཚོགས་ན་ཡང་ཁོ་ད་ལྟ་ཚེ་ལྷག་མ་བསྡད་དགོས་ཡག་གི་ལས་ཡོད་རེད། ལས་ཀྱི་འཕེན་པ་མ་རྫོགས་ན་ཕྱི་ཡི་རྐྱེན་ག་རེ་བྱུང་ནའང་ཤི་གི་མ་རེད་ལབ་དགོས་རེད། དངོས་གནས་ཡིན་ད། དེ་དེ་འདྲ་གི་མང་པོ་ཡོད་རེད། ད་དེ་ཚན་རིག་པ་གི་འགྲེལ་བཤད་རྒྱག་ཐུབ་མ་རེད། ང་ཚོ་གི་ལབ་ནི་ལས་རང་རེད། ང་ཚོ་མང་པོ་ལབ་གི་འདུག་དེ་འདྲ་ག་རེ་རེད་ཟེར་ན་ད་ཁྱེད་རང་ཚོ་གི་ལས་རེད་ཟེར་གི་འདུག་ཚན་རིག་པ་གི་དེ་ལ་སྟེས་དབང་ལབ་གི་རེད་ས། བྱ་དེ་ལངས་འགྲོ་རེད་ལབ་གི་འདུག་བ། བྱས་ཙང་དེ་འདྲ་རེད། ད་དེ་ཡིན་ཙང་ང་ཚོ་ག་རེ་ཟེར་ཆོས་ཀྱི་གནས་ཚད་འདྲ་སློབ་སྦྱོང་ཡག་པོ་མེད་ན་དེ་ཁྱེད་རང་ཟེར་བ་ནང་བཞིན། དེ་ནས་ཁོ་གི་རྒྱུགས་སྤྲོད་ཀྱི་ཆེད་དུ་སྨོན་ལམ་རྒྱག་འཕྲིན་བཅོལ་བཏང་ཨ་ནི་ཁོ་ཕི་ལི་ཟ་སོང་ན་རྒྱུགས་མ་འཕྲོད་ན་དེ་ཁོ་ལོག་ལྟ་བྱེད་ཟེར། འོ་དེ་ཙམ་གྱི་ཆོས་ཀྱི་ག་རེ་ཟེར་བ་གི་ལས། གཉིས་ཀྱིས་ཁོ་རང་ད་དེ་བསམ་བློ་གོ་སུ་དོག་པ་ཅིག་དགོས་ནི་རེད་བ་མ་གཏོགས་ཤེས་མཁན་ཅིག་གིས་བལྟས་ན་ཆོས་ཀྱི་ཉེས་པ་ཟེར་གི་རེད་མ་རེད་དེ། འོ་ཡ་ཡ་དེ་འདྲའི་མང་པོ་འདུག་ད་མཐའ་ཡས་པ་ཅིག་རེད། ཆོས་ཀྱི་སློབ་སྦྱོང་མེད་པའི་རྟགས་རེད་བ། འདི་ལ་སྦྱང་ཡག་གོ་སྐབས་མ་རག་རེད། ཡ་ཡ།